ཐིག་ཕྲེང་28་ཀྱི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ་དེ་ནས་གཟིགས་ཨ། དེ་ལྟར་རྟེན་འབྱུང་གསུམ་ལས་དང་པོ་གཉིས་གོ་བརྡ་འཕྲོད་སླ་བ་ཡིན་ཀྱང་། གསུམ་པ་དེ་དཀའ་བས། ད་དངོས་གནས་རེད། གསུམ་པ་དེ་དཀའ་ལས་ཁག་ཤོས་དེ་རེད། རྟེན་འབྱུང་གསུམ་པ་འདི་བཤད་པ་ལ་དོན་ཚན་བཞི་བཤད་དགོས། དང་པོ། འདོགས་བྱའི་མིང་དང་རྟོག་པ་གཉིས་ཀྱི་དོན། མིང་དང་རྟོག་པ། འདོགས་བྱེད་ཀྱི་མིང་དང་རྟོག་པ་ཟེར། གཞི་གང་ཡང་རུང་བ་ཞིག་ལ་ཡ་མིང་ཅིག་བཏགས་ཡོང་དུས། གཞི་དེ་དང་དེ་ལ་ཡ་བཏགས་ཡག་གི་མིང་སྦྱོར་བ། འོ་དེ་ལ་འདོགས་བྱེད་ཀྱི་མིང་བྱས། དེ་ནང་བཞིན་གྱི་གཞི་དེའི་སྟེང་དུ་སེམས་ཀྱི་ཐོག་ནས་འདི་རེད་ཤག་ཟེར་ནས་བསམ་བསྡད་ཡག་གི་རྟོག་པ་སྦྱོར་བ། འོ་དེ་ལ་འདོགས་བྱེད་ཀྱི་རྟོག་པ་ཟེར། དེ་གཉིས་ཀྱི་དོན་དག་ག་འདྲ་རེད། འདོགས་བྱའི་མིང་དང་རྟོག་པ་གཉིས་ཀྱི་དོན། གཉིས་པ། གདགས་གཞི་ཡི་དོན། གདགས་གཞི་ཟེར་ན་ག་རེ་ཟེར་དགོས་རེད། བྱས། གསུམ་པ། བཏགས་པའི་དོན། མིང་དང་རྟོག་པས་བཏགས་ཟེར་ཡོང་དུས་བཏགས་ཞེས་པའི་དོན་དག་དེ་ག་རེ་རེད། བཞི་པ། བཏགས་ཙམ། མིང་དང་རྟོག་པས་བཏགས་པ་ཙམ་རེད་ཟེར་དུས་ཙམ་ཟེར་ཚིག་ཅིག་ཡོད་རེད་བ། དེའི་བཏགས་ཙམ་ཞེས་པ་གི་གོ་དོན་ག་རེ་རེད། བཏགས་ཙམ་ཞེས་པའི་ཙམ་སྒྲའི་དོན་བཅས་བཞི་པོ་དེ་རེ་རེ་ནས་བཤད་ན་རྟེན་འབྱུང་གསུམ་པ་དེ་བློ་ལ་ཤར་སླ། དེ་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་པ། ད་རེ་རེ་ནས་འགྲོ་ཡ་རེད། དེས་ན་དང་པོ། འདོགས་བྱའི་མིང་དང་རྟོག་པ་ཞེས་པ་ནི། ད་དེ་ཚོན་ཁྲ་ཅིག་བཞག་ད་འདོགས་བྱའི་མིང་དང་རྟོག་པ་ཟེར་དེ་ག་འདྲ་ཅིག་རེད་ལབ་ན། ད་དེ་རེད། ཤེས་བྱ་ཡི་དོན་ཞིག་ལ། ད་ང་ཚོ་གི་ཨ་ནི་ཤེས་དགོས་ཡ་གི་དོན་དག་ཤེས་པར་བྱ་བ་རྟག་མི་རྟག་ལ་སོགས་པའི་ཆོས། ད་ང་རང་ཚོ་ཡོད་ཚད་ཚང་མ་ཤེས་བྱ་རེད་བ། ཡོད་ཕྱིན་ཆད། ཡོད་རེད་ལབ་ཕྱིན་ཆད་བློས་ཤེས་དགོས་ཡ་གི་ཤེས་བྱ་ཆགས་ཀྱི་ཡོད། དེ་ཡིན་དུས་ཤེས་བྱ་ཡི་དོན་ཞིག་ལ་ཟེར་དུས་ཙམ་པ། སློབ་སྦྱོང་བྱེད་ཡ་འདྲ་པོ་ཅིག་གི་བསམ་བློ་མ་བཏང་བྱས། རྟག་མི་རྟག་གི་ཡོད་ཚད་ཚང་མ་ཤེས་བྱ་ལ་ཟེར་དགོས་རེད། བྱས་ཙང་ཤེས་བྱ་ཡི་དོན་ཞིག་ལ། འདི་དང་འདི་ཞེས་བརྗོད་པར་བྱེད་པའི་མིང་དང་། འདི་དང་འདིའོ་སྙམ་པའི་རྟོག་པ་ལ་འཇུག་གི་ཡོད། དེ་རེད་ད། འདོགས་བྱེད་ཀྱི་མིང་ཟེར་ཡ་དེ་ཤེས་བྱ་གང་ཡང་རུང་བ་ཞིག་ལ་འདི་རེད་ཟེར་ནས་བརྗོད་ཡ་གི་མིང་། དཔེར་ན་ང་རང་ཚོ་བཀྲ་ཤིས་ཟེར་གྱི་མིང་ཅིག་ཡིན་ན། བཀྲ་ཤིས་ཟེར་གྱི་མིང་གང་ལ་བཏགས་ས་གི་མི་ཅིག་དགོས་རེད་བ། དཔེར་ན་སྤུ་གུ་ཆུང་ཆུང་ཅིག་སྐྱེས་ནས་བླ་མ་རྩ་ལ་ཡར་ཕྱིན་པ་ཡིན་ན། མིང་ཅིག་གནང་རོགས་གནང་ཟེར་དུས། ཨོ་ད་ཕྲུ་གུ་འདི་ལ་ཡར་བཀྲ་ཤིས་ཟེར་གྱི་རེད་ཟེར་དུས། ཕྲུ་གུ་དེ་ལ་བཀྲ་ཤིས་ཟེར་མིང་དེ་བཏགས་པ་ཡིན་པ་རེད། དེ་འདྲའི་གི་མིང་དེ་འདོགས་བྱེད་ཀྱི་མིང་ཟེར་དེ་གཅིག་དེ་རེད། རེད་བ། ད་དེ་ནས་རྟོག་པ་ཞེས་པ་དེ། རྟོག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལ་ཟེར། ད་འདི་དཔེ་ཆ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཟེར་བ་རེད། ཡིན་རྒྱུ་ང་ཚོ་རྟོག་པ་ལབ་དུས་ཙམ་པ། དབང་པོའི་ཤེས་པ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ་དེ་ཚོ་དབང་ཤེས་ཟེར་གྱི་རེད། དེ་རྟོག་པ་མ་རེད། རྟོག་མིན་གྱི་ཤེས་པ་རེད། ད་རྟོག་པ་ཟེར་ཡ་དེ་དབང་ཤེས་ལྔ་ཕར་ཕུད། ད་དེ་ནས་དྲུག་པ་ཡིད་ཀྱི་ཤེས་པ་ཟེར། སེམས་ཀྱི་ནང་ནས་ང་ཚོ་བསམ་བཏང་བསྡད་འདུག་བ། དཔེར་ན་དགོང་དག་མར་རྨི་ལམ་བཏང་པའི་ཁ་ཐུག་དེ་ལ་མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས། དེ་གས་དེ་ད་མིག་ཤེས་རྣ་ཤེས་དེ་ཚོ་བྱ་བ་བྱེད་ཀྱི་ཡོད་མ་རེད་བ། སྐབས་དེ་དུས་ལུས་ཤེས་ཡོད་རེད་དེ། ད་དྲོ་པོ་ཡོད་ན་དྲོ་པོ། གྲང་མོ་ཡོད་ན་གྲང་མོ། དེ་འདྲའི་གི་ཚོར་བ་ཏོག་ཙམ་ཅིག་དང་མྱོང་ཡ་ཅིག་ཡོང་གི་རེད་བ། ད་ཡིན་ན་ཡང་རྨི་ལམ་བཏང་བསྡད་མཁན་དེ་མིག་གི་ཤེས་པ་རྨི་ལམ་བཏང་གི་ཡོད་མ་རེད། རྣ་བའི་ཤེས་པས་རྨི་ལམ་བཏང་གི་ཡོད་མ་རེད། སྣའི་ཤེས་པས་རྨི་ལམ་བཏང་གི་ཡོད་མ་རེད། རྨི་ལམ་བཏང་བསྡད་མཁན་དེ་སེམས་ཀྱི་ཡིད་ཀྱི་ཤེས་པ་དེ་གིས་བཏང་གི་ཡོད་རེད་བ། བྱས་ཙང་ཡིད་ཤེས་ཟེར་ཡ་ཅིག་ལོགས་ཀ་ཅིག་འདུག་བ། དབང་ཤེས་ལྔ་མ་ཡིན་གྱི་ཡིད་ཤེས། ད་ཡིད་ཤེས་ཟེར་ཡ་ཅིག་ལོགས་ཀ་ཅིག་ཡོད་པ་ཅིག་ལ། ཡིད་ཤེས་དེ་གི་ནང་ལ་ཆ་གཉིས་ཡོད་རེད། རྟོག་པ་ཡིན་མཁན་གྱི་ཡིད་ཤེས་གཅིག་རྟོག་པ་མ་ཡིན་མཁན་གྱི་རྟོག་མིན་གྱི་ཤེས་པའི་ཡིད་ཤེས་གཅིག་གཉིས་ཡོད་རེད། རྟོག་མིན་གྱི་ཤེས་པའི་ཡིད་ཤེས་དེ། ཨ་ནི་མིག་གི་ཤེས་པ་རྣ་བའི་ཤེས་པ་ནང་བཞིན་ཡུལ་གསལ་བར། ཡུལ་གྱི་གནས་ཚུལ་ཇི་མ་ཇི་བཞིན་གསལ་པོ་བྱས་ནས་ཤེས་ཐུབ་མཁན་གྱི་ཡིད་ཤེས་དེ་རྟོག་མེད་རེད། ཡུལ་གྱི་ཤེས་བྱ་དེ་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་མ་ཤེས་པ་བྱས། ཤེས་བྱ་དེ། ཤེས་བྱ་ག་རེ་ཡིན་ནའི་ཤེས་བྱ་གི་དོན་དེ་ཡིད་ཀྱི་ཤེས་པ་ལ་ཡང་སྣང་ཡོང་དུས་སྣང་བ་ཅིག་ཤར། དེ་འདྲའི་གི་སྣང་བ་ སྒྲ་སྤྱི་དོན་སྤྱི་ཟེར་ཆོག་དེ་འདྲའི་གི་སྣང་བ་དེ་ཡི་བརྒྱུད་ནས་ཨ་ནི་ཤེས་བྱ་དེ་རེད་ཟེར་ཧ་གོ་མཁན། གང་ལྟར་ང་ཚོའི་སེམས་ཀྱི་ནང་ལ་འདིའོ་འདིའོ་བསམ་པའི་རྣམ་པར་རྟོག་པ་ཅིག་སྐྱེ་གི་འདུག་བ། རེད་བ། དེ་འདི་རེད་ད། དེ་འདི་མ་རེད། དེའོ་ཟེར་གྱི་རྣམ་རྟོག་ཅིག་སེམས་ཅིག་སྐྱེ་གི་འདུག་བ། འོ་དེ་རྟོག་པ་རེད། ད་ཡིན་ན་ཡང་རྟོག་པའི་གི་དོན་དག་མ་ཞིབ་ཚགས་པོ་འགྲོ་ན་མཚན་ཉིད་སྒང་ནས་འགྲོ་དགོས་པ་ཡིན་དུས་ད་ལྟ་དཔེ་ཆ་ནང་ལ་བཤད་བསྡད་ཡ་དེ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལ་ཟེར་ཟེར་བ་དང་། ད་འདི་གི་འགྲེལ་བཤད་དེ་འོག་ལ་ཡོང་གི་རེད། སྒྲ་དོན་འདྲེས་རུང་ཟེར་ན་ག་འདྲ་རེད་ཟེར་ཏེ། དེ་ནི་ཟེར་དུས་དེ་འདྲའི་གི་རྟོག་པ་དེ་ནི་རང་གི་རྒྱུད་ལ་རྟོག་པ་སྐྱེ་ཚུལ་ལེགས་པར་བརྟགས་པས་ཤེས། སོ་སོའི་གི་སེམས་ཀྱི་ནང་ལ་རྟོག་པའི་རིགས་ག་འདྲ་ག་འདྲ་སྐྱེ་གི་ཡོད་པ་འདི་ཞིབ་འཇུག་བྱས་ན་ཤེས་ཀྱི་རེད་ལ་རེད། འོ་ན་ག་འདྲ་ཤེས་ཀྱི་རེད་ཟེར་ན་ད་དུང་གསལ་བཤད་བྱས་དེ་ལ། དེ་ཡང་། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཅེས་པ་ནི། རྟོག་པས་ཆོས་གང་འཛིན་ཀྱང་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་སྣང་བའི་དོན་གཉིས་ཀྱི་སྣང་ཚུལ་འདྲེས་པའི་སྒོ་ནས་དོན་དེ་འཛིན་གྱི་ཡོད་ལ། དེ་ལྟར་འཛིན་ཅིང་ཞེན་པའི་རིག་པ་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཅེས་ཟེར། ད་དཔེ་མཚོན་ཅིག་དགོས་རེད། དཔེར་ན། ཤིང་འཛིན་རྟོག་པ་དེས་རྟོག་པ་ཁོ་རང་ལ་ཤིང་གི་དོན་སྤྱི་དང་སྣང་དོན་ཤིང་གཉིས་ཀྱི་སྣང་ཚུལ་སོ་སོར་མེད་པར་འདྲེས་ནས་ཡོད་པ་དང་། དེ་ལྟར་དོན་སྤྱི་དང་དོན་གཉིས་ཀྱི་སྣང་ཚུལ་འདྲེས་པའི་སྒོ་ནས་ཤིང་འཛིན་ཅིང་ཞེན་པའི་རིག་པ་ཡིན་པ་ལྟ་བུ་ཡིན། དེ་བར་དུ་པེན་སིལ་གྱི་རྟགས་གཅིག་རྒྱབ། ད་འདི་འདི་འདྲས་སེ་ལབ་བཞག་པ་ཙམ་གྱིས་རྣམ་པ་ཚོ་གི་བློ་ལ་ཤར་ཁག་པོ་རེད། ད་ངས་འདི་དཔེ་མཚོན་ཉམས་མྱོང་དང་སྦྱར་ནས་གཅིག་ཞུས་པ་ཡིན་པ་ཡིན་ན། རེད་བ། ད་དཔེར་ཆ་བཞག་པ་ཡིན་པ་ཡིན་ན། དཔེར་ན་ངའི་འདི་ལག་པ་ལ་ཡ་སངས་རྒྱས་ཀྱི་སྐུ་གཅིག་འདུག་བ། སྐུ་མདུན་གྱི་སྐུ་པར་ཡོད་བསྡད་པ་སངས་རྒྱས་ཀྱི་སྐུ་གཅིག་འདུག་བ། རེད་བ། འབྲལ་སྤང་ཟེར་གྱི་རེད་ད། ད་ང་ག་པར་འགྲོ་ནའི་ཁ་བྲལ་གྱི་ཡོད་མ་རེད། ཁ་བྲལ་བ་སྤངས་པ། འབྲལ་སྤང་གི་སྐུ་ཟེར་དེ་རེད་ད། ང་དགེ་སློང་སྒྲུབ་དུས་འདི་ནང་གི་སྟོན་པའི་སྐུ་དེ་ང་ལ་གནང་རེད། དགེ་སློང་ཚོ་གིས་ག་དུས་ཡིན་ན་འདི་ཁ་བྲལ་ཡ་ཡོད་མ་རེད་བ། ད། སངས་རྒྱས་ཀྱི་སྐུ་འདི་ངས་འདུག་ཟེར་ནས་མིག་གིས་བལྟས་པ་ཡིན་ན། ཁ་ཐུག་ཁོ་རང་ཐད་ཀར་ངས་མཇལ་གྱི་ཡོད་རེད། རེད་བ། སངས་རྒྱས་ཀྱི་སྐུ་འདི་དང་མིག་གི་ཤེས་པའི་བར་དུ་ལ་གཞན་དག་ཅིག་སླེབས་ནས་ཨ་ནི། གཞན་དག་ཅིག་བརྒྱུད་ནས་ལྟ་གི་ཡོད་མ་རེད། ཁོ་ཁ་ཐུག་ཁོ་རང་ཨ་ནི་སངས་རྒྱས་ཀྱི་སྐུ་འདི་ཨ་ནི་མཇལ་གྱི་ཡོད་རེད། དེ་ཡིན་ཙང་མིག་གི་ཤེས་པའི་གི་མཐོང་ཡ། རྣ་བའི་ཤེས་པའི་གི་གོ་ཡ། ལུས་ཀྱི་ཤེས་པའི་གི་མྱོང་ཡ། དེ་ཚོ་གྲས་དེ། རྟོག་མེད་ཀྱི་ཤེས་པ་གི་ཡུལ་ཧ་གོ་སྟངས་དེ་རེད། འདི་དཔེ་ཅིག་བཞག་ཡིན་ན། དགེ་བཤེས་མཁས་པ་ཚོ་གིས་ག་འདྲ་གསུང་གི་ཡོད་ལབ་ན། དཔེར་ན་ང་ཚོའི་གི། དཔེར་ན་བ་ཕྱུགས་འདྲ་པོ་གཅིག་ལ། བ་ཕྱུགས་ལ་ཡ་གཟིམ་ལབ་ན། ལག་པས་བ་ཕྱུགས་གཟིམ་ལབ་ན་གཟིམ་སྟངས་གཉིས་ཡོད་རེད། གཟིམ་སྟངས་གཅིག་ག་རེ། བ་ཕྱུགས་ཀྱི་རྭ་ཅོ་ཁོ་རང་། བ་ཕྱུགས་ཀྱི་གཟུགས་པོ་ཁོ་རང་། བ་ཕྱུགས་ཀྱི་ཨམ་ཅོག་ཁོ་རང་ལ་ལག་པ་འདུག་གཟིམ་ནས། ཨོ་ངའི་ལག་པ་གིས་བ་ཕྱུགས་གཟིམ་ཟེར་གཅིག་འདུག་བ། དེ་ཡང་གཟིམ་པ་རེད་བ། ལག་པས་གཟིམ་པ་རེད་བ། ད་ཡང་གཅིག་ག་རེ་ཡོད་རེད། ལག་པ་གིས་ཁ་ཐུག་བ་ཕྱུགས་མ་ཟིན་པ་བྱས། བ་ཕྱུགས་ཀྱི་སྐེ་ལ་ཐག་པ་ཅིག་བཏགས། ཐག་པ་དེ་ཚུར་འཁྱེར་ཡོང་དེ་ཐག་པ་བྱས། སོ་སོ་གི་ལག་པ་གིས་བ་ཕྱུགས་ཟིན་གྱི་ཡོད་མ་རེད། ཐག་པ་དེ་ཟིན་གྱི་ཡོད་རེད། ཡིན་ན་ཡང་ང་ཚོས་ག་རེ་ལབ་རེད། ལག་པས་བ་ཕྱུགས་ཟིན་ལབ་རེད། ཡིན་ན་ཡང་ཟིན་སྟངས་ག་འདྲས་ཟིན་རེད། དེ་གཉིས་བར་དུ་ལ་ཐག་པ་ཅིག་ཡོད་པ་བྱས། ཐག་པའི་བརྒྱུད་ནས་བ་ཕྱུགས་ཟིན་པ་རེད་བ། བྱས་ཙང་ཀ་ལག་པས་བ་ཕྱུགས་ཟིན་ལབ་པ་དེ་གཅིག་པ་རེད་དེ། གཅིག་ཐག་པ་བརྒྱུད་ནས་ཟིན་སོང་བ། གཅིག་ཐག་པ་མ་བརྒྱུད་ནས་བ་ཕྱུགས་ཟིན་སོང་བ། དེ་ནང་བཞིན་བྱས། དཔེ་འདི་ནང་བཞིན་བྱས། ཐག་པ་མ་བརྒྱུད་ནས་ལག་པའི་ཁ་ཐུག་བ་ཕྱུགས་ཟིན་མཁན་འདི་དང་། ངའི་མིག་གི་ཤེས་པ་དང་རྣ་བའི་ཤེས་པ། མིག་གི་ཤེས་པའི་གི་ཁ་ཐུག་ཁོ་རང་སངས་རྒྱས་ཀྱི་སྐུ་མཇལ་ཟེར་གཉིས་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ང་། དེ་འདྲ་ཡིན་ཙང་རྟོག་མེད་ཀྱི་ཤེས་པ། མིག་ཤེས་ལ་སོགས་པ་དབང་ཤེས་དེ་ཚོ་གི་ཡུལ་རྟོགས་སྟངས་དེ། ཡུལ་ཧ་གོ་སྟངས། ཡུལ་ངོས་འཛིན་བྱེད་སྟངས། ཡུལ་ཤེས་སྟངས་དེ། ལག་པའི་གི་ཐད་ཀར་བ་ཕྱུགས་ཟིན་པ་ནང་བཞིན་རེད། གསལ་པོ་འགྲིག་སོང་ངས། དེ་བློ་ལ་ཤར་སོང་ང་། ད་དེ་ནས་དགོངས་པ་བཞེས་ཨ། ང་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད། ད་སངས་རྒྱས་ཀྱི་སྐུ་སྒོམ་ལབ་དུས་མིག་གིས་ཨེ་འདྲ་ལྟ་བསྡད་དེ་མ་རེད། མིག་གིས་ལྟ་བསྡད་པའི་མིག་གིས་སངས་རྒྱས་ཀྱི་སྐུ་གཅིག་མིག་གིས་མཐོང་། མཐོང་བསྡད་པའི་སངས་རྒྱས་ཀྱི་སྐུ་དེ། སྐུ་གཅིག་ཡོད་རེད་བ། སྐུ་དེ་གི་ཨ་ནི་རྣམ་པ། སྐུ་དེ་གི་གཟུགས་བརྙན་གཅིག་སེམས་ལ་ཤར་རེད་བ། ད་སྐབས་དེ་དུས་ཙམ་པ། དཔེར་ན་བླ་མ་གཅིག་གིས་ཁྱེད་རང་གི་སངས་རྒྱས་སྐུ་འདི་མགོ་ལ་སྒོམ་ལབ་ན་མགོ་ལ་ཡ་ཡོད་བསམ་ནས་སྒོམ་གྱི་རེད་བ། སྙིང་གི་ནང་ལ་ཡོད་བསམ་ནས་སྒོམ་ལབ་ན་སྙིང་གི་ནང་ལ་ཡོད་བསམ་ནས་སྒོམ་གྱི་རེད་བ། སྒོམ་གྱི་རེད་བ། དེ་འདྲའི་གི་སངས་རྒྱས་ཀྱི་སྐུ་མགོ་ལ་ཡོད་བསམ་ནས་སྒོམ་བསྡད་ཡ་དེ་ངས་དང་པ་ལག་པས་ཟིན་བསྡད་ཡའི་སྐུ་འདི་རེད་པས། མགོ་ལ་ཡོད་རེད་པས། ཡོད་མ་རེད་བ། རེད་བ། སེམས་ཀྱི་ནང་ལ་སྣང་བ་ཅིག་ཤར་ནས། དབྱིན་ཇིའི་ཚིག་འདི་དཔེ་ཡག་པོ་རེད། སྐུ་དེ་གི་ཨི་མེཇ་ལབ་ཀྱི་འདུག་ཨི་མེཇ། དཔེར་ན་ང་རང་ཚོ་ཀམ་པུ་ཊར་ནང་ལོགས་ལ་ཡ་ཨ་ནི་པར་འདྲ་པོ་ཅིག་བཞག་ན་ཨི་མེཇ་ལབ་ཡ་ཅིག་འདུག་བ། བྱས་ཙང་སྐུ་དངོས་གནས་དེ། སྐུ་དངོས་གནས་དེ་སེམས་ལ་ཡ་ཨ་ནི་ཁ་ཐུག་མིག་གིས་མཐོང་བ་ནང་བཞིན་སྐུ་དངོས་གནས་དེ་སེམས་ལ་ཡ་ག་ཚོད་རེད་ཤར་གྱི་ཡོད་མ་རེད། སྐུ་དེ་གི་འདྲ་སྣང་ཅིག་སྐུ་དེ་གི་གཟུགས་བརྙན་ཅིག་པར་འདྲ་པོ་ཅིག་རེད་བ། ཨི་མེཇ་ལབ་ཡ་ཅིག་ཡོད་རེད་བ། པར་འདྲ་པོ་ཅིག་ཨ་ནི་འདི་སྒང་ལ་སྒོམ་དགོས་རེད། འདི་སྒང་ལ་སྒོམ་ཡོང་དུས་ད་འདི་སྒང་ལ་སྒོམ་པ་འདི་སངས་རྒྱས་ཀྱི་སྐུ་དངོས་གནས་དེ་འདི་ཆགས་ཀྱི་མ་རེད་བ། རེད་བ། ཡིན་ན་ཡང་སངས་རྒྱས་སྐུ་སྒོམ་ལབ་དགོས་རེད་བ། རེད་བ། དེ་སྐུ་དངོས་གནས་དེ་མ་རེད་བ། དེ་དངོས་གནས་དེ་ཡིན་ན། ད་མགོ་འདི་ནས་མར་བྱས་ནས་རྩ་དབུ་མ་ནས་མར་བརྒྱུད་ནས་སྙིང་ག་ལ་སླེབས་སོང་བསམ་ལབ་དུས་འདི་རྡོག་རྡོག་དེ་འཛུལ་དགོས་ཁེལ་གྱི་རེད་བ། རེད་བ། རྡོག་རྡོག་དེ་འཛུལ་དགོས་མ་རེད་བ། སེམས་ཀྱིས་བཟོས་བཞག་པའི་སྣང་བ་དེ་ག་ལེ་མར་འཛུལ་ནས་ད་སྙིང་ག་ལ་སླེབས་སོང་བསམ་ནས་སྒོམ་དགོས་རེད་བ། འོ་དེ། དེ་དུས་ཙམ་པ་སེམས་དེ་རྟོག་པ་ཆགས་ཡོད་རེད། དེ་འདྲའི་གི་སེམས་དེ་ལ་སངས་རྒྱས་ཀྱི་སྐུ་སྣང་བསྡད་ཀྱི་སྣང་ཡ་དེ་ག་རེ་སྣང་གི་ཡོད་རེད། དངོས་སུ་སྣང་ཡ་དེ་སངས་རྒྱས་ཀྱི་སྐུ་ཡི་སྣང་བ་དེ་འདྲ་པོ་དེ་འདྲ་སྣང་གཟུགས་བརྙན་དེ་སྣང་གི་ཡོད་རེད། ཡིན་ནའི་གཟུགས་བརྙན་དེ་སྣང་བ་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་དེ་སྣང་ཟེར་ནས་ལབ་དགོས་རེད། རེད་སོང་ཨ། དེ་ག་འདྲ་འདྲ་བོ་ཆགས་རེད། འོ། ལག་པས་ཀྱི་ཁ་ཐུག་བ་ཕྱུགས་ལ་མ་ཟིན་པ་བྱས། བ་ཕྱུགས་ལ་བཏགས་བཞག་པའི་ཐག་པ་དེ་ལག་པས་ཟིན་ནས་བ་ཕྱུགས་ཟིན་ལབ་པ་དེ་རེད་ད། ཧ་གོ་སོང་ཨ། ལག་པས་བ་ཕྱུགས་ཀྱི་ཐག་པ་ལ་བརྟེན་ནས་བ་ཕྱུགས་བཟུང་ལབ་ཡ་ནང་བཞིན་ལག་པས་ག་ས་སེམས་ཀྱི་རྣམ་རྟོག་དེ་གིས་སྐུ་ཡི་གཟུགས་བརྙན་སྣང་བ་ལ་སྣང་ནས་དེའི་བརྒྱུད་ནས་སྐུ་དེ་སྣང་ལབ་པ་རེད་ད། ཧ་གོ་སོང་ཨ། དེ་ཚུལ་དེ་ཨི་མེཇ་འདྲ་པོ་དེ་ག་རེ་ཆགས་སོང་། ཐག་པ་དེ་འདྲ་པོ་ཆགས་སོང་ཨ། བ་ཕྱུགས་དང་ལག་པའི་བར་དུ་གི་ཐག་པ་ཞིག་འདུག་བ། དེ་བཟོ་འདྲ་པོ་དེ་སངས་རྒྱས་ཀྱི་སྐུ་དངོས་གནས་དེ་དང་སེམས་གཉིས་ཀྱི་བར་དུ་ལ་ག་རེ་སླེབས་སོང་། ཨི་མེཇ་དེ་སླེབས་སོང་ཨ། སངས་རྒྱས་ཀྱི་སྐུ་ཡི་སྣང་བ་དེ་སླེབས་སོང་ཨ། འོ་དེ་ལ་ཡ་ཨ་ནི་དོན་སྤྱི་ཟེར་བ། དོན་སྤྱི། རྟོག་པ་ལ་སྣང་བའི་དོན་སྤྱི་ཟེར་ཡ་གི་དོན་སྤྱི་ལབ་ཡ་དེ་ཨི་མེཇ་དེ་རེད། རེད་སོང་ཨ། རྟོག་པ་ལ་སྣང་བའི་དོན་སྤྱི་ཟེར་ཨི་མེཇ་རེད། གཅིག་ཐུགས་ལ་གཅིག་ངེས་སོང་ཨ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་དེ་གསལ་པོ་ཞུ་གི་ཡོད་ད། རྟོག་མེད་ཀྱི་ཤེས་པ་དེ་ཚོ་གིས་སངས་རྒྱས་ཀྱི་སྐུ་མཇལ། སངས་རྒྱས་ཀྱི་སྐུ་མཐོང་སོང་ཟེར་ཡ་དེ། ང་རང་ཚོའི་མིག་གིས་ཨ་ནི་སངས་རྒྱས་སྐུ་མཐོང་སོང་ལབ་པ་ནང་བཞིན་ལག་པས་ཀྱི་བ་ཕྱུགས་ལ་ཡ་ཁ་ཐུག་ར་མགོ་ཟིན་པ་ནང་བཞིན་རེད། རྟོག་པ་གིས་སངས་རྒྱས་ཀྱི་སྐུ་མཇལ་སོང་ལབ་ཡ་དེ་ག་འདྲ་འདྲ་བོ་རེད། ལག་པས་ཀྱི་ཐག་པའི་བརྒྱུད་ནས་ཨ་ནི་བ་ཕྱུགས་ཟིན་མིན་ལབ་ཡ་འདྲ་བོ་དེ་རེད། ཁྱད་པར་ཞེ་དྲག་ཡོད་རེད། རྟོག་པ་ཡུལ་ལ་འཇུག་སྟངས། རྟོག་མེད་ཡུལ་ལ་འཇུག་སྟངས་དེ་གཉིས་ཁྱད་པར་འདུག་ཨ། དེ་ཁྱད་པར་འདུག་ཨ། གསལ་པོ་རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཆགས་བསྡད་རེད། རྟོག་པ་གི་རིགས་དེ་ཚོ་གྲས་དེ་ཡུལ་ལ་འཇུག་ཡོང་དུས་ཨི་མེཇ་བརྒྱུད་ནས་འཇུག་དགོས་པ་ཡིན་ཙང་། སྒྲ་དོན་འདྲེས་རུང་དུ་འཛིན་ཞེས་པའི་སྒྲ་དོན་འདི་དེ་རེད་ད། ཨི་མེཇ་བྱས། དེའི་བརྒྱུད་ནས་ཨ་ནི་འཛིན་གྱི་ཡོད་རེད་འདུག་ཞེས་གོ་དགོས་རེད། ཡང་ན་ནི་གཉིས་རེད། ཨམ་ཅོག་ལ་གཅིག་ཉན་ཨ། ཁྱེད་རང་ཚོ་ཡག་པོ་ཉན་ཨ། སྒྲ་སྤྱི་དོན་སྤྱི་ཟེར་གཉིས་བཤད། ཨ་ལས་ངེད་ལ་དོན་སྤྱི་ལབ་ཡ་དེ། དཔེར་ན་སངས་རྒྱས་ཀྱི་སྐུ། དོན་སངས་རྒྱས་ཀྱི་སྐུ་དེ་བྱས། དོན་སངས་རྒྱས་ཀྱི་སྐུ་དེ་མིག་གིས་མཐོང་། མཐོང་བ་ལ་བརྟེན་ནས་གང་འཚམ་ཞིག་མིག་བཙུམ་ནས་ཡིད་རྟོག་པ་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་དེ་གི་འདྲ་པོ་ཅིག་སྣང་བ་ཅིག་ཤར་གྱི་འདུག་བ། དེ་དོན་སྤྱི་བྱས། འགྲིག་སོང་ངས། དོན་སྤྱི་བྱས། ད་མཚམས་མཚམས་ག་འདྲ་ཡོད་རེད་ལབ་ན། དཔེར་ན་རྗེ་བཙུན་སྒྲོལ་མའི་གི་དབང་བསྐུར་ཡོང་དུས་རྗེ་བཙུན་སྒྲོལ་མའི་གི་སྐུ་ཡང་མེད། ཐང་ཀ་ཡང་མེད་པ་ཅིག་རེད་བ། ད་སྐུ་དང་ཐང་ཀ་ཁྱོན་ནས་མེད་པའི་སྐབས་ལ་བླ་མ་གིས་སློབ་མ་འདི་ཚོ་ལ་སྒྲོལ་མའི་དབང་བསྐུར་དུས་ཨ་ནི་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་སྐུ་མདོག་ལྗང་གུ་འདི་འདྲས་ཅིག་ཡོད་རེད། ཕྱག་ཨེ་འདྲས་ཅིག་ཡོད་རེད། སྒོམ་མ་གསུང་གི་རེད་བ། དེ་དུས་ང་ཚོ་མཐོང་ཡ་ཅིག་ཡོད་མ་རེད་བ། སྐུ་པར་ཡོད་མ་རེད་བ། ད་བླ་མའི་གི་གསུངས་བཞག་པའི་སྒྲ་དེ། སྒྲ་དེ་ནས་འགྲེལ་བཤད་ག་འདྲས་རྒྱབ་པ་ནང་བཞིན། འོ་སྐུ་གཟུགས་འདི་འདྲས་ཡོད་པ། ཨ་ནི་བུད་མེད་ཀྱི་རྣམ་པ་ཅན་ཡིན་པ། ཨ་ནི་དེ་ནས་སྐུ་མདོག་དཀར་པོ་ཡིན་པ། དཔེར་ན་སྒྲོལ་དཀར་འདྲ་པོ་ཅིག་ཡིན་ན་སྐུ་མདོག་དཀར་པོ་ཡིན་པ། ཨ་ནི་གཅིག་གི་ཞབས་སྐྱིལ་ཀྲུང་ཡོད་པ། ཨ་ནི་ཕྱག་འདི་འདྲས་ཡོད་པ་ཟེར། བླ་མའི་གི་སྒྲ་ཅིག་ཞལ་ནས་མར་གསུངས་པའི་སྒྲ་དེ་གཞི་བཞག་བྱས་ནས་སོ་སོའི་སེམས་ལ་ཅིག་ཤར་གྱི་འདུག་བ། འོ་དེ་ག་རེ། སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་ལ་སྣང་བའི་སྣང་བ་རེད་བ། འོ་དེ་ལ་སྒྲ་སྤྱི་ཟེར་དགོས་རེད་ད། བྱས་ཙང་སྒྲ་སྤྱི་ཟེར་ཡ་དེ་སྒྲ་ལ་བརྟེན་ནས་སྐྱེས་པའི་རྟོག་པ་ལ་སྣང་བའི་སྣང་བ་དེ་ལ་སྒྲ་སྤྱི། དོན་སྤྱི་ཟེར་དུས་དོན་མཐོང་བ་ལ་བརྟེན་ནས་རྟོག་པ་ལ་སྣང་བའི་སྣང་བ་དེ་ལ་ག་རེ། དོན་སྤྱི། འོ་སྒྲ་སྤྱི་དོན་སྤྱི་གཉིས་ཡོང་གི་འདུག་བ། རེད་བ། དཔེ་གོ་བདེ་པོ་རེད་སོང་ཡ། དེ་འདྲའི་གི་བྱས་ཙང་ད་རྟོག་པ་ཅིག་ཡིན་ཚར་བའི་གཞུག་གུ་ལ། རྟོག་པ་ཅིག་ཡིན་ཚར་བའི་གཞུག་གུ་ལ། དོན་དེ་དང་དེ་ཧ་གོ་སྟངས་དེ་ཤེས་སྟངས་དེ་ག་འདྲས་ཤེས་དགོས་རེད། ཡང་ན་སྒྲ་སྤྱི་ལ་བརྟེན་ནས་སྒྲ་སྤྱི་བརྒྱུད་ནས་ཤེས་དགོས་རེད། ཡང་ན་ག་རེ། དོན་སྤྱི་བརྒྱུད་ནས་ཤེས་དགོས་རེད། རེད་སོང་ཨ། བྱས་ཙང་སྒྲ་སྤྱི་དང་དོན་སྤྱི་གང་ཡང་རུང་བ་ཞིག་བརྒྱུད་ནས་དོན་དེ་འཛིན་དགོས་པ་ཡིན་ཙང་། སྒྲ་དོན་འདྲེས་རུང་དུ་འཛིན་པ་ཟེར་དོན་དག་འདི་རེད་ད། སྒྲ་སྤྱི་དང་དོན་སྤྱི་གང་ཡང་རུང་བ་ཞིག་ཨ་ནི་དོན་དེ་དང་འབྲེལ་ནས་འཛིན་པ་དེ་ལ་ག་རེ་ཟེར་དགོས་རེད། སྒྲ་དོན་འདྲེས་རུང་དུ་འཛིན་པ། ཅིག་གསལ་པོ་རེད་སོང་ཨ། དེ་རེད། ད་གིན་ངེད་ཀྱི་འགྲེལ་བཤད་སྔ་མ་རྒྱག་ཡས་དེ། སྒྲ་དོན་བརྒྱུད་ནས་འཛིན་པ། དོན་སྤྱི་བརྒྱུད་ནས་འཛིན་པ་ཡིན་ཙང་སྒྲ་དོན་བརྒྱུད་ནས་འཛིན་པ་འདུག་འགྲེལ་བཤད་རྒྱག་སྟངས་དེ་མཁས་གྲུབ་རིན་པོ་ཆེ་གི་གསུང་རེད། སྒྲ་སྤྱི་དང་དོན་སྤྱི་ཁ་ཁ་བཞག་ནས་འདུག་བྱས་ནས་འཛིན་སྟངས་ཡོད་རེད་ཟེར་ཡ་དེ་རྒྱལ་དབང་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་གྱི་དགོངས་པ་རེད། མཁྱེན་སོང་ཨ། སྒྲ་སྤྱི་རྐྱང་པ་འཛིན་པའི་རྟོག་པ། དོན་སྤྱི་རྐྱང་པ་འཛིན་པའི་རྟོག་པ་ཟེར་དེ་འདྲས་གསུངས་ཡོད་རེད། འོ་ད་འདུག་སེ་ཡིན་པ་ཡིན་ཙང་། འདུག་སེ་བྱས་ནས་འོ་ད་དེ་རེད། ད་དོན་དག་མདོར་བསྡུས་ན་ད་རིང་ང་ཚོ་ཤེས་དགོས་ཡ་ག་རེ་རེད། རྟོག་མེད་ཀྱི་ཤེས་པ་ཡུལ་ལ་འཇུག་སྟངས་དེ་ག་རེ་ཟེར་སོང་། ལག་པས་བ་ཕྱུགས་ཁ་ཐུག་ཟིན་པ་ནང་བཞིན་བྱས། རྟོག་པའི་ཤེས་པ་ཡུལ་ལ་འཇུག་སྟངས་དེ་རྟོག་པ་ལ་ཨ་ནི་སྒྲ་སྤྱི་དང་དོན་སྤྱི་གང་ཡང་རུང་བ་ཞིག་ཨ་ནི་སྣང་བ་ཅིག་ཤར། དེ་འདྲའི་སྣང་བ་དེ་ཡི་བརྒྱུད་ནས་འཛིན་གྱི་ཡོད་པ་ཡིན་ཙང་ལག་པས་ཐག་པའི་བརྒྱུད་ནས་བ་ཕྱུགས་འཛིན་པ་ཟེར་དེ་རེད། འདི་ཡིན་གཅིག་མིན་གཅིག་དཔེ་འདི་དཔེ་གལ་ཆེན་པོ་རེད། རེད་སོང་ཨ། འོ་འདུག་སེ་བྱས་ནས་གཉིས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྟོག་པ་འདི་ཚོ་བྲིས་ཏེ། རྟོག་པ་ཟེར་མཁན་དེ་ཁྱེད་རང་ཚོ་གིས་ར་འཕྲོད་ཚར་རེད། རྟོག་པ་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད་ཧ་གོ་རེད། ད་འདི་ཟེར་ཡོང་དུས། གཞུག་མ་ཁྱེད་རང་ཚོས་ཀྱིས་རྟོག་པ་རྟོག་པས་བཏགས་ཙམ་ཞེས་པའི་རྟོག་པ་ཟེར་ན་ག་འདྲ་རེད་ཟེར་དུས་འོ་འདི་གསུང་དགོས་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཅིག་ལ་རྟོག་པ་ཟེར་གྱི་རེད། འདི་ཧ་གོ་ན་རྟོག་པས་བཏགས་ཙམ་ཞེས་པའི་རྟོག་པ་དེ་ར་འཕྲོད་རེད་ད། ཅིག་འགྲིག་སོང་ཨ། འོ་ད་འདི་ཡིན་ད་དེ། དེ་ཡང་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཅེས་པ་ནི་རྟོག་པས་ཆོས་གང་འཛིན་ཀྱང་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་སྣང་བའི་དོན་གཉིས་ཀྱི་སྣང་ཚུལ་འབྲེལ་བའི་སྒོ་ནས་དོན་དེ་འཛིན་གྱི་ཡོད་ལ། དེ་ལྟར་འཛིན་ཅིང་ཞེན་པའི་རིག་པ་དེ་ལ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཅེས་ཟེར། དཔེར་ན། ཤིང་འཛིན་རྟོག་པ་དེས། རྟོག་པ་ཁོ་རང་ལ་ཤིང་གི་དོན་སྤྱི་དང་། སྣང་དོན་ཤིང་གཉིས་ཀྱི་སྣང་ཚུལ་སོ་སོར་མེད་པར་འདྲེས་ནས་ཡོད་པ་དང་། དེ་ལྟར་དོན་སྤྱི་དང་དོན་གཉིས་ཀྱི་སྣང་ཚུལ་འབྲེལ་བའི་སྒོ་ནས་ཤིང་འཛིན་ཅིང་ཞེན་པའི་རིག་པ་ཡིན་པ་ལྟ་བུ་ཡིན། འོ་ད་འདི་འགྲེལ་བཤད་དེ་ད་གིན་ཞུས་ཚར་བ་བྱས། ཞེ་པོ་ཅིག་ཁྱད་པར་ཡོད་རེད། ངས་ཁྱེད་རང་ཚོ་ལ་འདི་དཔེ་མཚོན་ཅིག་ཞུས་པ་ཡིན་ན་ངས་འདི་ཞིབ་འཇུག་ཏོག་ཙམ་བྱས་པ་རེད། སོ་སོ་སྔོན་མ་དགེ་རྒན་ཡིན་པ་ཡིན་ཙང་སྤུ་གུ་ཚོ་ལ་སློབ་ཕྲུག་ཚོ་ལ་གོ་བརྡ་སྤྲད་དགོས་ཡིན་དུས་ཉམས་མྱོང་བསགས་རོགས། དཔེར་ན་ཆ་བཞག་ན། སོ་སོ་ལག་པ་ལ་ཤིང་ཅིག་སྤྲད་བཞག་ན་མིག་གིས་ཤིང་བལྟས་ཡོང་དུས་འདི་ཤིང་རེད་ད་བསམ་པ་ཅིག་གིས་སླེབས་ཡོང་དུས་མིག་གིས་ཁོ་རང་གིས་ཤིང་འདི་ཁ་ཐུག་མཐོང་གི་ཡོད་རེད་བ། ཤིང་འཛིན་པའི་མིག་ཤེས་ལབ་ན་ཁ་ཐུག་ཁོ་རང་ཤིང་མཐོང་གི་འདུག་བ། རེད་བ། ད་དེ་འདྲས་མེད་པ་བྱས། སོ་སོ་ཐག་རིང་པོ་གཅིག་ལ་ཕྱིན་མིག་གིས་ཤིང་འདྲ་མི་འདྲ་མཐོང་། ཙན་དན་གྱི་ཤིང་དེ་འདྲས་འདུག་བ། དེ་འདྲས་མཐོང་། མཐོང་ནས་སོ་སོའི་ཁང་པའི་ནང་ལ་སླེབས་ཡོང་དུས་སེམས་ལ་ཡ་འདུག་ཟེར་ད་གིན་ངས་ག་རེ་མཐོང་། ག་རེ་ག་རེ་མཐོང་སོང་ཨ་ཟེར་བྱས་ཏེ་བསམ་བཏང་ཡོང་དུས་སེམས་ཀྱི་ཐོག་ནས་ཤིང་འདི་མཐོང་སོང་འདི་མཐོང་སོང་ཟེར་ནས་ཅིག་དྲན་གྱི་འདུག་བ། བྱས་ཙང་སོ་སོ་ཁང་པའི་ནང་ལ་ཤིང་འདི་འདྲས་ཅིག་མཐོང་སོང་། ཤིང་འཛིན་པའི་རྟོག་པ་ཅིག་སྐྱེ་གི་འདུག་བ་ཁང་པའི་ནང་ལ། ཡིན་ནའི་ཁང་པའི་ནང་ལ་ཤིང་འཛིན་པའི་རྟོག་པ་སྐྱེ་ཡོང་དུས་ཁང་པ་དེ་གི་ནང་ལོགས་ལ་ཤིང་འཛིན་པའི་རྟོག་པ་དེ་ལ་སྣང་བའི་སྣང་བ་ཤིང་ཅིག་འདུག་བ། རེད་བ། དེ་ཤིང་དེ་རྟོག་པ་སོ་སོ་ཁང་པའི་ནང་ལ་སླེབས་ནས་ཤིང་འཛིན་པའི་རྟོག་པ་ཅིག་སྐྱེ་ཡོང་དུས་དེ་འདྲའི་ཤིང་འཛིན་རྟོག་པ་དེ་ལ་སྣང་བསྡད་ཡ་གི་ཅིག་ཤར་བསྡད་ཡ་གི་སྣང་བ་ཤིང་གི་དོན་སྤྱི་དེ་ཤིང་རེད་མི་འདུག་བ། གལ་ཏེ་ཤིང་ཡིན་ལབ་ན་ཁང་པ་ཁོ་རང་ནང་ལ་ཤིང་ཡོད་པ་ཐལ་འགྲོ་གི་རེད་བ། ད་ཁང་པ་ཁོ་རང་ནང་ལ་ཤིང་ཡོད་ལབ་ན་ད་གིན་ཤིང་མཐོང་ཚད་ཚང་མ་གི་སྣང་བ་ཤར་གྱི་ཡོད་དུས། ཙན་དན་གྱི་ཤིང་ཟེར་ཡ་འདྲ་བོ་དང་ལྗོན་ཤིང་ཟེར་ཡ་འདྲ་བོ་ད་ལྟ་མང་པོ་ཡོད་རེད་བ། ཤིང་ཚང་མ་ཁང་པ་ནང་ལ་ཡོད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་འདྲ་པོ་དེ་ཤིང་དངོས་གནས་མ་རེད་ལབ་དགོས་པ་རེད་ད། མིག་གི་ཤེས་པ་མིག་གིས་མཐོང་བསྡད་ཀྱི་ཤིང་དེ་ཤིང་དངོས་གནས་རེད་ལབ་དགོས་པ་རེད་ད། ཁྱད་པར་འདི་ཡོད་རེད་ད། རེད་སོང་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་དེ་ཚོ་མར་བསམ་བློ་བཏང་ཡིན་ན་ར་འཕྲོད་ཀྱི་རེད། འོ་དེ་རེད། ད་གཅིག་འདི་ཡོད་རེད། གཅིག་འདི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་ཆོས་ལགས་ཀྱིས་ཨ་ནི་གཅིག་གསུངས་རེད། དེ་ཕན་སོང་པས། དང་པོ་སྦྱང་དུས། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཅོག་ཙེ་སྒང་ལ་ཡ་ཕོར་པ་འདུག་ཨ། ད་མིག་གིས་ང་ཚོ་མཐོང་རེད་བ། ཅོག་ཙེ་སྒང་ལ་ཕོར་པ་འདུག་ཟེར་བ། ད་དེ་ཕོར་པ་དེ་ཕོར་པ་དངོས་གནས་རེད་བ། མིག་ཤེས་ལ་སྣང་བའི་ཕོར་པ་དེ་ཕོར་པ་དངོས་གནས་རེད་བ། དེ་ཡིན་ཙང་། དེ་ཕོར་པ་དངོས་གནས་དེ་གལ་ཏེ་ཅོག་ཙེ་འོག་ལ་སླེབས་དགོས་བྱུང་ན་ལག་པས་ཀྱིས་ཟིན་ནས་འོག་ལ་འགྲོ་སླེབས་དགོས་རེད་བ། ལག་པ་གིས་མ་ཟིན་ན་དེ་འོག་ལ་སླེབས་ཡ་ཁོ་རང་ཡོད་མ་རེད་བ། རེད་བ། ཡང་ན་མིག་གིས་འདུག་སེ་ཕི་རྒྱག་རྒྱག་ནས་མར་སླེབས་དགོས་རེད་བ། དེ་ནི་མིག་གི་པ་ཝར་ཞེ་པོ་ཅིག་དགོས་རེད་བ། དེ་ཁག་པོ་རེད་བ། གང་ལྟར་དེ་ཁོ་དཀར་ཡོལ་རང་ཡིན་ཙང་འདུག་སེ་མར་ཅོག་ཙེ་འོག་དང་ས་ལ་མར་ཅིག་བཞག་དགོས་བྱུང་ན་གཡུག་དགོས་བྱུང་ན་ཁོ་རང་མར་གཡུག་རྒྱུ་རེད་བ། ཡིན་ན་ཡང་མིག་གིས་འདི་བལྟས་ནས་ད་མིག་བཙུམ་ན་རྟོག་པ་ལ་ཡ་དཀར་ཡོལ་ཅིག་ཤར་གྱི་འདུག་བ། རྟོག་པ་ལ། སེམས་ཀྱི་ནང་ལ་རྟོག་པ་ལ་དཀར་ཡོལ་ཅིག་ཤར་གྱི་འདུག་བ། ད་རྟོག་པ་ལ་དཀར་ཡོལ་ཤར་བསྡད་ཡ་དེ་ད་གིན་ལབ་པ་ནང་བཞིན་འདིར་སྒྲོལ་མ་སྒོམ་བསྡད་ཡ་དེ་མར་སླེབས་ཡ་ཡོད་རེད། མ་གིར་སྒྲོལ་མ་སྒོམ་བསྡད་ཡར་ཁྲིད་ཡ་ཡོད་རེད་བ། དེ་ནང་བཞིན་རྟོག་པ་ལ་སྣང་བསྡད་པའི་གི་ཨ་ནི་ག་རེ་ཟ། རྟོག་པ་ལ་ཤར་བསྡད་ཡ་གི་རྟོག་པ་ལ་སྣང་བའི་སྣང་བ་ཡིན་བསྡད་མཁན་གྱི་དཀར་ཡོལ་ཅིག་འདུག་བ། འདི་དཀར་ཡོལ་དེ། དཀར་ཡོལ་དངོས་གནས་ཡིན་ན། ཅོག་ཙེ་འདི་གི་འོག་ལ་སླེབས་པ་དང་ས་ལ་བཞག་པ་ལ་ད་གིན་ནང་བཞིན་བཞག་དགོས་ཁེལ་གྱི་རེད་བ། དེ་རེད་མི་འདུག་བ། སོ་སོའི་སེམས་ཀྱིས་ག་པར་བཞག་བཞག་རེད་འདུག་བ། སོ་སོ་གི་སེམས་ལ་ཤར་བསྡད་པའི་དཀར་ཡོལ་དེ་ད་ངས་ཕར་འཁྱེར་གྱི་ཡིན། ད་ས་ལ་བཞག་གི་ཡིན། ཅོག་ཙེ་འོག་ལ་ཡིན། ཅོག་ཙེ་འོག་ལ་ཡོད་བསམ་ན་ཏག་ཏག་སླེབས་འགྲིག་གི་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་མིག་ཤེས་ལ། མིག་ཤེས་ག་རེ་ཟ། འདི་དཀར་ཡོལ། ཨ་ནི་རྟོག་མེད་ཀྱི་ཤེས་པ་མིག་ཤེས་ལ་སྣང་བསྡད་པའི་སྣང་བ་དེ་དཀར་ཡོལ་ཁོ་རང་སྒང་ནས་བཞག་དཀར་ཡོལ་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པ་ཁོ་རང་གིས་བཟོས་རྒྱུ་རེད། དཀར་ཡོལ་དངོས་གནས་མ་ཡིན་ཙང་རྟོག་པ་ཁོ་རང་གིས་ག་རེ་བྱེད་བྱེད་རེད། ཡར་སྒང་ལ་ཡོད་བསམ་ན་ཡ་གི་སླེབས་འགྲོ་གི་རེད། འོག་ལ་ཡོད་བསམ་ན་འོག་ལ་སླེབས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། དཀར་ཡོལ་རྟོག་པ་ལ་སྣང་བའི་སྣང་བ་དེ་དཀར་ཡོལ་དངོས་གནས་མ་རེད། འོ་ད་དེ་ལབ་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་དཀར་ཡོལ་དངོས་གནས་མ་ཡིན་ན། ད་དཀར་ཡོལ་སྣང་བའི་སྣང་བ་ནི་རེད། དཀར་ཡོལ་དངོས་གནས་ནི་མ་རེད། ད་ག་འདྲས་རེད་ལབ་དུས་རྟོག་པས་བཟོས་བཞག་རྒྱུ་རེད། རྟོག་པས་ཀྱིས་བཏགས་བཞག་པའི་ཆོས་ཅིག་རེད། འདུག་སེ་སླེབས་ཀྱི་ཡོད་རེད། འོ་འདུག་སེ་ཡིན་པ་ཡིན་དུས་འདི་ཚོ་གྲས་དེ་ཕན་ཐོགས་འདུག་བ། བསམ་བློ་བཏང་ཡ། འོ་ཡ། ད་འདི་འདྲ་ཡིན་ཙང་ད་འདི་རེད་ཡ། ད་འདི་འགྲིག་སོང་ཡ། ལྟ་བུ་ཡིན། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་ནས། ད་རྟོག་པ་ལ་གཉིས་ཡོད་ལ་རེད། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་གཉིས་ཡོད། དེ་གཉིས་ཀྱི་ཁྱད་པར་ནི། དོན་འདི་དང་འདི་ཞེས་སྒྲའམ་མིང་སྦྱོར་བ་ལ་བརྟེན་ནས་རྟོག་ངོར་སྒྲ་སྤྱི་དང་འབྲེལ་ནས་དོན་དེ་འཛིན་པའི་རྟོག་པ་ལ་མིང་སྦྱོར་རྟོག་པ་ཟེར། དེ་ཚོ་ཚང་མ་རྒྱལ་དབང་དགེ་འདུན་གྲུབ་པའི་གསུང་རེད། དགོངས་པ་རེད། རེད་སོང་ཨ། ཨ་ནི་རྒན་དམ་པའི་བློ་རིག་ནང་ལ་དེ་ཐེལ་འཛིན་གནང་ཡོད་རེད། མིང་དང་མ་འབྲེལ་བ་རྟོག་ངོར་དོན་ཁོ་རང་གི་དོན་སྤྱི་དང་འབྲེལ་ནས་དོན་དེ་འཛིན་པའི་དོན་སྦྱོར་རྟོག་པ་ཞེས་བྱ། དེ་བས་ན་རྟོག་པ་ཞིག་ཡིན་ཕྱིན་ཆད་ཡང་ན་སྒྲ་སྤྱི་སྣང་བ་དང་ཡང་ན་དོན་སྤྱི་སྣང་བ་གང་རུང་གི་སྒོ་ནས་དོན་དེ་འཛིན་ཅིང་ཞེན་པ་ཞིག་ཡིན་དགོས་པས་སྒྲ་དོན་འདྲེས་རུང་དུ་འཛིན་པ་ཞེས་རྟོག་པའི་མཚན་ཉིད་དུ་གསུངས་པ་ཡིན། དེ་བས་ན་འདིར་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་དེ་མིན་པའི་སྣང་བའི་དོན་ཆོས་ཅན་གཉིས་ཀྱི་ཁྱད་པར་འབྱེད་ཤེས་པ་གལ་ཆེ། དེ་ཟེར་དུས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་ཡིན། སྣང་བའི་ཤིང་དེ་ཤིང་ཡིན། དབྱེ་བ་ཕྱེ་དགོས་ད། ཚུལ་འདི་རང་གི་རྒྱུད་ལ་འདས་ཟིན་པའི་ཕ་མ་སོགས་དྲན་པའི་རྟོག་པ་ལྟ་བུ་དང་། ཤིང་མེད་པའི་ས་ཕྱོགས་སུ་ཤིང་འཛིན་པའི་རྟོག་པ་སྐྱེ་ཚུལ་སོགས་གོ་བདེ་བའི་དཔེ་མང་པོ་དང་སྦྱར་ནས་བསམ་ན་ཤེས་སླའོ། ད་འདི་བར་དུ་པེན་སིལ་རྟགས་བརྒྱབ་པ། དེའི་བར་དུ། དང་པོ། ག་རེ་ཟ་དེ། རྟོག་པས་བཏགས་ཙམ་ཞེས་པའི་རྟོག་པ་འདི་གི་འགྲེལ་བཤད་བརྒྱབ་ཚར་རེད། ད་དེ་ནས་གཉིས་པ་གདགས་གཞིའི་དོན། རྟོག་པས་བཏགས་ཟེར་ཡོང་དུས་བཏགས་ས་གི་གཞི་ཅིག་དགོས་རེད་བ། གཞི་དེ། དེ་ནས་གཉིས་པ་གདགས་གཞིའི་དོན་ནི། དང་པོ་ཉིད་ལ་མཚམས་མཚམས་སུམ་རྟགས་ཀྱི་འགྲོ་སྟངས་ཏོག་ཙམ་བཤད་ན་ཡག་པོ་རེད། བཏགས། གདགས། འདོགས། དོན་དག་གཅིག་པ་རེད། འདས་མ་འོངས་ཁྱད་པར་རེད། བའོ་ཏ་ག་ས་བཏགས་ཟེར་དུས་བཏགས་ཚར་བ་རེད། འའོ་ད་ན་རོ་འདོ་ག་ས་འདོགས་ཟེར་དུས་ད་ལྟ་བ་རེད། རེད་བ། གའོ་ད་ག་ས་གདགས་ཟེར་དུས་མ་འོངས་པ་རེད། བྱས་ཙང་འདི་ཡིན་དུས་ད་ལྟ་གདགས་གཞི་ཟེར་གའུ་གདགས་ག་ས་གདགས་ཟེར་དུས་ཙམ་པ་མིང་བཏགས་ས་གི་གཞི་དེ་ལ་ཕར་མ་འོངས་པའི་ཚིག་སྦྱར་ནས་བཤད་པ་རེད་བ། གདགས་གཞི། འདོགས་བྱེད་རྟོག་པ་ཟེར་དུས་དེ་ལ་མིང་འདོགས་མཁན་གྱི་སྐད་ཆ་བཤད་ཡོང་དུས་ད་ལྟ་བའི་ཚིག་དང་སྦྱར་ནས་མིང་བཏགས་རེད་བ། འདོགས་བྱེད་མིང་དང་རྟོག་པ། ད་རྟོག་པས་བཏགས་ཟེར་དུས་བཏགས་ཟིན་པ་དེ་གོ་དགོས་རེད་བ། འོ་ད་དེ་རེད། དེ་ནས་གཉིས་པ་གདགས་གཞི་ཡི་དོན་ནི། སྤྱིར་གཞུང་དུ་གདགས་གཞི་བཏགས་ཆོས་ཞེས་པ་བློ་ཡུལ་དུ་སེལ་བྱ། བློ་ཡུལ་དུ་སེལ་བྱ་དེ་བཏགས་ཆོས་བྱས། བློ་ཡུལ་དུ་སེལ་བྱེད་དེ་གདགས་གཞི་འདུག་ཟེར་ནས་བཤད་ཡོད་རེད། ད་ཡིན་ན་ཡང་སྐབས་འདིར་གོ་བདེ་པོ་བྱས་ནས་མི་མང་ལ་གོ་བདེ་པོ་བྱས་ནས་འདིར་གོ་བདེ་བར་བཤད་ན། གདགས་གཞི་ཞེས་པ་དེ་མིང་གི་སྒོ་ནས་འདི་ཞེས་གང་ལ་བརྟེན་ནས་མིང་གདགས་ས་དང་། རྟོག་པའི་སྒོ་ནས་འདིའོ་སྙམ་དུ་བསམ་བློ་གང་ལ་བརྟེན་ནས་སྐྱེ་ས་དེ་ལ་ཟེར། དེ་རེད་ད། དེ་པེན་སིལ་རྟགས་རྒྱབ། ད་དེ་གོ་བདེ་པོ་ཅིག་བཤད་ནས་བཤད་པ་ཡིན་ན། གདགས་གཞི་ཟེར་ཡ་དེ་བཏགས་ཆོས་གང་ལ་བཏགས་ས་གི་གཞི་དེ་ལ་ཨ་ནི་གདགས་གཞི་ཟེར་གྱི་རེད་ལབ་རེད། དཔེ་གོ་བདེ་བ་ཅིག་བཤད་པ་ཡིན་ན། དཔེར་ན། ད་གིན་ཞུས་པ་ནང་བཞིན་ཁྱེད་རང་ཚོ་སོ་སོ་སོ་གི་མདུན་ལ་མི་རེ་རེ་ཡོད་པ་བྱས། ད་མི་དེ་ཡང་སོ་སོའི་ངོ་ཤེས་ཀྱི་ཡོད་པ་བྱས་རེད་བ། ད་སོ་སོའི་གི་མི་དེ་གི་གཟུགས་པོ་འདུག་སེ་མཐོང་ཡོང་དུས་ཙམ་པ། མི་དེ་གི་གཟུགས་པོ་མཐོང་བ་ལ་བརྟེན་ནས་ཨོ་འདི་བསྟན་འཛིན་རེད་ད། འདི་དོན་གྲུབ་རེད་ད། འདི་ཨ་ནི་ཅི་ཅི་རེད་ད་བྱས་ནས། དཔེར་ན། མི་སུ་ཡིན་ནའི་སོ་སོའི་ཕ་མ་གཉིས་ཤེས་ཀྱི་ཡོད་ཙང་། ཕ་ཡི་གཟུགས་པོ་མཐོང་བ་ལ་བརྟེན་ནས་འདི་ནི་ངའི་པཱ་ལགས་རེད་བསམ་པ། ཨ་མའི་གཟུགས་པོ་མཐོང་བ་ལ་བརྟེན་ནས་འདི་ངའི་ཨ་མ་རེད་བསམ་པ། སྐྱེ་གི་ཡོད་རེད་བ། ད་སོ་སོའི་ཁང་པའི་ནང་ལ་ཕྱིན་པ་ཡིན་པ་ཡིན་ན་ཁང་པའི་གི་སྒོ་དང་སྒེའུ་ཁུང་དེ་ཚོ་ཐག་རིང་པོ་སླེབས་ཡོང་དུས་ཁང་པའི་སྒོ་དང་སྒེའུ་ཁུང་མཐོང་ཡོང་དུས་ནས་ཨོ་ད་ངའི་ཁང་པ་ལ་སླེབས་སོང་། འདི་ངའི་ཁང་པ་རེད། ང་ཚོའི་ཁང་པ་རེད་ལབ་ཀྱི་རེད་བ། བྱས་ཙང་ཀ་ཁང་པའི་སྒོ་དང་སྒེའུ་ཁུང་དེ་ག་རེ་ཆགས་བསྡད་ཡོད་རེད། ཁང་པ་ཟེར་ནས་མིང་བཏགས་ས་གི་གདགས་གཞི་ཆགས་བསྡད་ཡོད་རེད་ད། ད་སོ་སོ་གི་པཱ་ལགས་ཀྱི་གཟུགས་པོ་དང་སེམས་དང་དེ་ཚོ་ག་རེ་ཆགས་བསྡད་ཡོད་རེད། པཱ་ལགས་ཟེར་མིང་བཏགས་ས་གི་གཞི་ཆགས་བསྡད་ཡོད་རེད། གདགས་གཞི། ཨ་མའི་གི་ལུས་དང་སེམས་དེ་ཚོ་ཨ་མའི་གི་མིང་བཏགས་ས་གི་གཞི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གདགས་གཞི་གདགས་གཞི་ཟེར་ཡ་དེ། མིང་དང་རྟོག་པའི་གི་འདི་རེད་ཟེར་ནས་གང་ལ་བཏགས་ས་གི་གཞི་དེ་ལ་གདགས་གཞི་ཟེར་གི་རེད། རེད་སོང་བ། འོ་དེ་རེད། ད་གནད་འགག་ཤེས་དགོས་ཡ་དེ། གནད་འགག་ཤེས་དགོས་ཡ་ག་རེ་རེད། གདགས་གཞི་བཏགས་ཆོས་མ་ཡིན། བཏགས་ཆོས་གདགས་གཞི་མ་ཡིན་ལབ་དགོས་རེད། ཆོས་དེ་རེད་ད་གཞི་གཅིག་རེད། གཞི་དེ་དང་དེ་གི་གདགས་གཞི་དེ་གཞི་དེ་མ་ཡིན་ལབ་དགོས་རེད། དཔེར་ན་ཁང་པའི་གདགས་གཞི་དེ་ཁང་པ་མ་ཡིན་ལབ་དགོས་རེད། དཔེར་ན་སོ་སོ་གི་ཁང་པའི་སྒེའུ་ཁུང་ཅིག་མཐོང་ནས་སྒོ་འདྲ་པོ་ཅིག་མཐོང་ནས་ངའི་ཁང་པ་སླེབས་སོང་བསམ་ཡོང་དུས། ཁང་པའི་སྒོ་དེ་ཁང་པ་མ་རེད་བ། རེད་སོང་ཨ། ཁང་པ་ལབ་དུས་ཁང་པའི་སྒོ། ཁང་པའི་སྒེའུ་ཁུང་། ཁང་པའི་གི་ད་ག་ད་ཕྱི་དང་ནང་ཆ་ཤས་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྟོག་པའི་ཁང་པ་ཟེར་བཏགས་ཡོང་དུས་ཨ་ནི་ཁང་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཁང་པའི་གདགས་གཞི་དེ་ཁང་པ་མ་ཡིན་ལབ་པ་རེད། དེ་ནང་བཞིན་ང་ཚོ་མིའི་གདགས་གཞི་མི་ག་ས་མི་ཁོ་རང་ལ་སྦྱར་བ་རེད་ད། མི་ཁོ་རང་གི་གདགས་གཞི་དཔེར་ན་བཀྲ་ཤིས་ཀྱི་ལུས་དང་སེམས་དེ་བཀྲ་ཤིས་ཟེར་ནས་མིང་བཏགས་ས་གི་གཞི་རེད་དེ། བཀྲ་ཤིས་ཀྱི་ལུས་དང་སེམས་བཀྲ་ཤིས་མ་རེད། བཀྲ་ཤིས་ཟེར་ཡ་དེ་བཀྲ་ཤིས་ཀྱི་ལུས་སེམས་ལ་བརྟེན་ནས་བཀྲ་ཤིས་ཟེར་བཏགས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གདགས་གཞི་བཏགས་ཆོས་མ་ཡིན་ལབ། གདགས་གཞི་དང་བཏགས་ཆོས་གཉིས་འགལ་ལབ་དགོས་རྒྱུ་མཚན་འདི་རེད། འོ་ད་དེ་ཡིན་དུས་གཞི་གཅིག་ལ་ལྟོས་ཏེ་ཟེར་གོ་རེད་ད། གཞི་གཅིག་ལ་ལྟོས་ཏེ་གདགས་གཞི་བཏགས་ཆོས་གཉིས་འགལ། འོ་ཡ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་དོན་དག་མདོར་བསྡུས་ན། ཆོས་དེ་དང་དེ་གི་གདགས་གཞི་ཟེར་ཡ་དེ་ཆོས་དེ་གི་ཡན་ལག་དང་ཆོས་དེ་གི་ཆ་ཤས་ཡིན་ན་ཆོས་དེ་གི་གདགས་གཞི་བཞག་འོ་ད། དཔེར་ན་ང་རང་ཚོ་གཅིག་གི་ཁང་པ་འདི་གི་སྒོ་འདི་ཡང་ཁང་པའི་གདགས་གཞི་རེད། ཁང་པ་འདི་གི་སྒེའུ་ཁུང་། ཁང་པ་འདི་གི་ད་རྡོ་དབྱིབས་ཁ་དོག་ག་རེ་ལབ་པ་ཡིན་ན་ཡང་ཁང་པ་འདི་གི་ཆ་ཤས་ཡན་ལག་ག་འདྲ་ཅིག་ཡིན་ན་ཡང་ཁང་པ་འདི་གི་གདགས་གཞི་ཆགས་བསྡད་ཡོད་པ་རེད། རེད་སོང་ཨ། འོ་དེ་འདྲ་ཡིན་པ་ཡིན་དུས། གདགས་གཞི་ཟེར་ཡ་དེ་གང་། མིང་དེ་དང་དེ་རྟོག་པ་དེ་དང་དེ་གང་ལ་བརྟེན་ནས་ཨ་ནི་སྐྱེ་སའམ་གདགས་ས་གི་གཞི་དེ་ལ་གདགས་གཞི་ཟེར་ནས་ཟེར་གྱི་ཡོད། འོ་ད་དེ་རེད། ད་འདི་བར་དུ་གཉིས་ཕྱིན་ཚར། ད་གསུམ་པ། བཏགས་པའི་དོན། ད་འདི་ཤེས་དགོས་རེད། ཁ་ཤས་ཀྱིས་རྟོག་པས་བཏགས་ཟེར་དུས་ཙམ་པ་དཀའ་ལས་ཁག་ཏོག་ཁག་པོ་ཞེ་པོ་བྱེད་ཀྱི་འདུག་བ། བཏགས་ཟེར་དུས་ཙམ་པ། བྱས་ཙང་བཏགས་ཟེར་ཡ་འདི་ལས་སླ་པོ་རེད། མིང་གིས་བཏགས་ཞེས་པ་འདི་མིང་གིས་འདི་རེད་ཟེར་ལབ་པ་འདི་རེད། རྟོག་པས་བཏགས་ཟེར་དེ་རྟོག་པས་འདི་རེད་བསམ་པ་འདི་རེད། བྱས་ཙང་འདི་འོག་དེ་འདུག་བ། གསུམ་པ། བཏགས་པའི་དོན་ཞེས་པ་ནི། མིང་དང་རྟོག་པས་གདགས་གཞི་ལ་བརྟེན་ནས་གང་བཏགས་པའི་དོན་ནམ། མིང་དང་རྟོག་པས་གདགས་གཞི་ལ་བརྟེན་ནས་གང་ཤེས་པར་བྱ་བའི་དོན་དེ་ལ་ཟེར། འདིར་ད་དེ་གོ་བདེ་བ་དེར་དེ་འདིར། མིང་གིས་བཏགས་ཞེས་པ་ནི་མིང་གིས་འདི་རེད་ཅེས་བརྗོད་པའི་དོན་ཡིན་པ་དང་། རྟོག་པས་བཏགས་ཞེས་པ་ནི་རྟོག་པས་འདིའོ་བསམ་པ་དེ་ཡིན། འོ་ད་པེན་སིལ་རྟགས་བརྒྱབ། འོ་ད་དེ་རེད། ཧ་གོ་སོང་ཨ། གཞུག་གུ་ཁྱེད་རང་ཚོ་འདི་ལབ་དགོས་ད། རྟོག་པས་བཏགས་ཟེར་ན་ག་རེ་ཟེར་གོ་རེད་ལབ་ན་རྟོག་པས་འདི་རེད་བསམ་པ་དེ་ལ་ཟེར་གོ་རེད། རྟོག་པས་འདི་འདྲས་ཅིག་རེད་བསམ་སོང་ན་རྟོག་པས་བཏགས་ཚར་དེ་རེད་སོང་ཨ། དཔེར་ན་རང་གི་པཱ་ལགས་ཀྱི་གཟུགས་པོ་མཐོང་བ་ལ་བརྟེན་ནས་པཱ་ལགས་ཟེར་ནས་སེམས་ཀྱི་ནང་ལ་ཤར་སོང་ན་རྟོག་པ་གིས་པཱ་ལགས་བཏགས་ཚར་རེད། རེད་སོང་ཨ། ཁ་ནས་འདི་པཱ་ལགས་རེད་ལབ་ན་མིང་གིས་བཏགས་ཚར་རེད་པཱ་ལགས། བྱས་ཙང་འདི་ཟེར་དུས་མིང་གིས་བཏགས་ཟེར་དེ་མིང་གིས་བརྗོད་པ་ལབ་པ། རྟོག་པས་བཏགས་ཟེར་དུས་རྟོག་པས་འདི་རེད་བསམ་པ་འོ་དེ་རེད། རེད་སོང་ཨ། འོ་ད་དེ་ལ་རྟོག་པས་བཏགས་ཟེར་འདི་འགྲིག་སོང་ཡ། ད་འདི་ནས་འདི་པེན་སིལ་གྱི་རྟགས་བརྒྱབ། དེ་བར་དུ་གསུམ་པ་ཚར་རེད། ད་དཀའ་ལས་ཁག་ཤོས་དེ་བཞི་པ་འདི་རེད་བཞི་པ། བཞི་པ་འདི་དང་པོ་འདི་དང་བཞི་པ་འདི་དཀའ་ལས་ཁག་ཤོས་རེད། འདི་རྟོག་པས་བཏགས་ཙམ་གྱི་སྐད་ཆ་བཤད་ཡོང་དུས། ད་བཞི་པ་དེ་ཡག་པོ་ཅིག་ཧ་གོ་ན་སྟོང་པ་ཉིད་ཧ་གོ་རེད། བཞི་པ་དེ་ཧ་མ་གོ་བར་དུ་སྟོང་པ་ཉིད་ཧ་གོ་ཡོད་མ་རེད། དང་པོ་གཉིས་པ་གསུམ་པ་ཞིག་འདུག་ད་བཞི་སླེབས་སོང་ཨ། མིང་དང་རྟོག་པས་བཏགས་ཙམ་གྱི་འགྲེལ་བཤད་རྒྱག་དུས་དོན་ཚན་བཞི་སླེབས་སོང་ཨ། མིང་དང་རྟོག་པ་འདོགས་བྱེད་མིང་དང་རྟོག་པ་ག་རེ་རེད་གཅིག་བྱས། རྟོག་པའི་གི་ག་ས་གདགས་གཞི་ཟེར་ན་ག་རེ་རེད་གཉིས་བྱས། རྟོག་པས་བཏགས་མིང་གིས་བཏགས་རྟོག་པས་བཏགས་ཟེར་ན་ག་རེ་རེད་གསུམ་འདུག་ཨ། དེའི་བར་དུ། བྱེ་བྲག་ད་བྱེ་བྲག་སྨྲ་བ་གི་ཏོག་ཙམ་ཁག་པོ་རེད། མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་གསུམ་གྱིས་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་དེ་ཙམ་ཧ་གོ་ན་སྟོང་ཉིད་ཧ་གོ་ཡོད་མ་རེད། ད་བཞི་པ་དེ་སླེབས་ཡོང་དུས། མིང་དང་རྟོག་པས་བཏགས་ཙམ་ཟེར་སྐད་ཆ་དེ་སླེབས་ཡོང་དུས་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་བྱས་ན། མིང་དང་རྟོག་པས་བཏགས་ཙམ་ཟེར་བའི་གི་བཞི་པ་དེ་སྒང་སླེབས་ཡོང་དུས་དེ་ནས་དབུ་མ་རང་རྒྱུད་པ་མན་ཆད་ཚང་མ་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད་ད། ད་དབུ་མ་ཐལ་འགྱུར་བ་ཁོ་ན་འགྲེལ་བཤད་རྒྱབ་དགོས་ད། དེ་འདྲ་ཡིན་ཙང་བཞི་པ་དེ་ཧ་གོ་ན་སྟོང་པ་ཉིད་ཧ་གོ་དགོས་ད། བྱས་ཙང་དེ་ཡིན་དུས་ད་དཀའ་ལས་ཁག་ཤོས་དེ་རེད། ད་འདི་ནས་མར་གཟིགས་ཨ། བཞི་པ། མིང་དང་རྟོག་པས་བཏགས་ཙམ་ཞེས་པ་ནི། མིང་གིས་འདི་རེད་ཅེས་བརྗོད་པ་ཙམ་དང་། རྟོག་པས་འདི་རེད་བསམ་པའམ་རྟོག་པས་འདིའོ་སྙམ་པ་ཙམ་ལ་ཟེར། ད་ཙམ་ཟེར་ཚིག་དེ་སླེབས་བསྡད་ཀྱི་འདུག་བ་མཉམ་དུ། འདིར་མིང་དང་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་ཡིས་གང་གཅོད་ཅེ་ན། ད་འདི་སླེབས་ད། མིང་ཙམ་རེད། རྟོག་པས་བཏགས་ཙམ་རེད། མིང་ཙམ་རེད། རྟོག་པས་བཏགས་ཙམ་རེད་ཟེར་དུས་ཙམ་པ་ཙམ་སྒྲ་དེ་གིས་ག་རེ་བཅད་ཀྱི་ཡོད་རེད། རེད་བ། དཔེར་ན་ཆ་བཞག་ན། ཁང་པ་འདི་ནང་ལ་ཁྱེད་རང་ཙམ་ཤོག་ཨ། ཁྱེད་རང་གཅིག་པོ་ཤོག་ཨ་ལབ་དུས་གཞན་དག་ཅིག་བཀག་དགོས་རེད་བ། གཞན་དག་ཁྲིད་ཡོང་ཡང་བཀག་དགོས་རེད་བ། རེད་བ། དེ་ཟེར་ཡོང་དུས་ད་ལྟ་དེ་ལ། རྟོག་པས་བཏགས་གཅིག་པོ་མ་ལབ་པ་བྱས། རྟོག་པས་བཏགས་ཙམ་རེད་ལབ་ཡོང་དུས་ཙམ་སྒྲ་དེ་གིས་ཁོ་ན་ཟེར་དགོས་ར། ཙམ། ཁོ་ན། ཉིད་གཅིག་པ་རེད་བ། བྱས་ཙང་རྟོག་པས་བཏགས་ཙམ་རེད་ཟེར་དུས་ཙམ་སྒྲ་དེ་གིས་གཅིག་བཀག་དགོས་རེད། བྱས་ཙང་ག་རེ་བཀག་གི་རེད་ཟེར་ད། གཅོད་ཟེར་ཡ་དང་བཀག་ལབ་ཡ་དེ་གཅིག་པ་རེད། གའོ་ཅ་ན་རོ་གཅོ་ད་གཅོད། དེ་བ། འདིར་མིང་དང་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲས་གང་གཅོད་ཟེར་དུས་བ། གང་གཅོད་ལབ་པ་དང་གང་བཀག་ལབ་པ་གཉིས་གཅིག་པ་རེད། བའོ་ཀ་ཀ་བཀག། གང་གཅོད་ཅེ་ན། ཙམ་སྒྲས་ནི་མིང་དང་རྟོག་པས་གང་བཏགས་ཟིན་པའི་ཆོས་དེ་མིང་དང་རྟོག་པའི་དབང་གིས་བཏགས་པ་ཙམ་གྱིས་གྲུབ་པ་མ་གཏོགས། དོན་ཁོ་རང་གི་ངོས་ནས་མེད་པའམ་མ་གྲུབ་ཅེས་པའི་དོན་ཡིན། ད་དོན་དག་ཟེར་དུས། རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲ་དེ་གིས་ག་རེ་བཀག་རེད་ལབ་ན། དོན་གྱི་ངོས་ནས་ཡོད་པ་དེ། རང་དབང་གིས་ཡོད་པ་དེ། རང་བཞིན་གྱིས་ཡོད་པ་དེ་བཀག་གི་ཡོད་རེད་ལབ་ད། རྟོག་པས་བཏགས་ཙམ་རེད། རྟོག་པས་ཀྱིས་བཏགས་པ་ཙམ་རེད་ལབ་ཡོང་དུས། རྟོག་པས་བཏགས་པ་མ་ཡིན་པའི་ཕ་གི་ནས་ཚུར་ཡོད་བསྡད་པ། རང་གི་ངོས་ནས་ཡོད་བསྡད་པ། རང་དབང་གིས་ཡོད་བསྡད་པ། རང་བཞིན་གྱིས་ཡོད་བསྡད་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། འོ་འདི་བཀག་གི་ཡོད་རེད་ལབ་ད། རེད་སོང་ཨ། ཏོག་ཙམ་མཁྲེགས་རུ་ཕྱིན་སོང་ཨ། ད་འདི་ལ་ཡ་འགྲེལ་བཤད་ཡོང་གོ་འདི་འོག་དེ་དེ། གྲུབ་པ་མ་གཏོགས་དོན་ཁོ་རང་གི་ངོས་ནས་མེད་པའམ་མ་གྲུབ་ཅེས་པའི་དོན་ཡིན། དེ་ཡིན་པའི་རྒྱུ་མཚན་ཡང་། གལ་ཏེ་ད་དེ་ཡིན་པའི་རྒྱུ་མཚན་ཟེར་འདུག་བ། འདི་གནད་འགག་རེད་ད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་ཟེར་དུས་རྟོག་པས་བཏགས་པ་རེད། ཡིན་ན་ཡང་རང་ངོས་ནས་ཡོད་མ་རེད། རང་དབང་གིས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ལབ་རེད་བ། རང་བཞིན་གྱིས་ཡོད་པ་དེ་བཀག་པ་ཡིན་ཙང་རང་བཞིན་གྱིས་མེད་ལབ་རེད་བ། ད་རང་བཞིན་གྱིས་ཡོད་པ་དེ་བཀག་ནས་རང་བཞིན་གྱིས་མེད་སྟངས་ཀྱི་རྒྱུ་མཚན་ཁྱེར་ཤོག་ཟེར་དུས་ད་རྒྱུ་མཚན་འདི་རེད་དེ། དེ་ཡིན་པའི་རྒྱུ་མཚན་ཡང་། གལ་ཏེ་ཆོས་དེ་དང་དེ་མིང་དང་རྟོག་པས་བཏགས་པ་ཙམ་མ་ཡིན་པ་ཆོས་དེ་ཁོ་རང་གི་ངོས་ནས་ཡོད་པའམ་གྲུབ་པ་ཡིན་ན་ཟེར་སོང་བ། རྟག་པ་མཐའ་བཟུང་སྦྱར་སོང་བ། ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་རང་གི་ངོས་ནས་ཡོད་པ་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་རེད། ཆོས་དེ་དང་དེ་དོན་གྱི་ངོས་ནས་ཡོད་དམ་མེད་ཅེས་བཏགས་དོན་བཙལ་བའི་བློ་དེས་ཇི་ཙམ་དཔྱད་པ་ཇི་ཙམ་དཔྱད་ན་ཡང་ཆོས་དེ་དོན་དེའི་སྟེང་གི་གདགས་གཞི་འདི་དང་འདིའི་སྟེང་ནས་འདིར་འདུག་ཅེས་གསལ་བར་ཤེས་ཐུབ་པ་དགོས་པ་ཡིན། གཏན་ཚིགས་རྟགས་ཀྱང་ད་གནད་འགག་འདུག་བ། བྱས་ཙང་ཀ། ཆོས་དེ་དང་དེ་རྟོག་པས་ཕར་བཏགས་པ་ཙམ་མ་ཡིན་པ་བྱས། ཆོས་ཁོ་རང་ཕ་གི་ནས་ཚུར་རང་གི་ངོས་ནས་ཡོད་ན། ད་རང་གི་ངོས་ནས་ཡོད་དམ་མེད་དཔྱད་པ་བྱེད་མཁན་གྱི་བློ་དེ་གིས་དཔྱད་པ་བྱེད་ཡོང་དུས་རང་གི་ངོས་ནས་རྙེད་དགོས་རེད་ཟེར་ད། རེད་སོང་ཨ། དཔེར་ན་ཆ་བཞག་པ་ཡིན་ན། ཅིག་རྩམ་པ་བླུགས་ས་གི་རས་ཁུག་དེ་ནང་ལ་རྩམ་པ་ཡང་ཡོད། གསེར་ཡང་བླུགས་བཞག་ཡོད་ལབ་པ་ཡིན་ན། ད་རྩམ་པ་དེ་རས་ཁུག་སྒང་ལ་ཡོད་ལབ་ན་ཕ་གི་བཙལ་དགོས་རེད་བ། ད་རྩམ་པ་ཐོན་ན་འདུག་ལབ་དགོས་རེད་བ། ད་གསེར་དེ་འཚོལ་ཡོང་དུས་ག་ཚོད་བརྡབ་བརྡབ་བཏང་ན་ཐོན་ཡ་མེད་པ་ཡིན་ན་གསེར་ཡོད་ལབ་ཡ་དེ་སྐྱག་རྫུན་བཤད་རེད་བ་ད། རེད་བ། རྩམ་པ་ཡོད་ལབ་ཡ་དེ་འགྲིག་བསྡད་རེད་བ། གསེར་ཡོད་ལབ་ཡ་དེ་སྐྱོན་བྱུང་རེད་བ། འོ་ད་དེ་ནང་བཞིན་ཕ་གི་ལ་ཡོད་ལབ་ཚར་བའི་གཞུག་གུ་ལ་ཕ་གིའི་ངོས་ནས་ཡོད་ན་དེ་འདྲས་སུ་ཡོད་དགོས་རེད་ཟེར་བཙལ་ནས་རྙེད་དགོས་རེད་ད། བཙལ་ནས་རྙེད། བཙལ་ག་ཕྱིན་ཡོང་ནས་རྙེད་རྒྱུ་མེད་པ་བྱས་ནས་བརླག་འགྲོ་གི་འདུག་ན་ཨ་ནི་ཕ་གིའི་ངོས་ནས་ཡོད་ལབ་ཡ་དེ་སྐྱག་རྫུན་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་གསུང་དགོས་དེ། ག་རེ་ཟེར་རེད་ཟེར་ན་བསྡད་འདུག་བ་དེ། ཆོས་ག་རེ་ཟེར་དེ། ཆོས་དེ་ཁོ་རང་གི་ངོས་ནས་ཡོད་པར་གྲུབ་པ་ཡིན་ན། ཆོས་དེ་དང་དེ་དོན་གྱི་ངོས་ནས་ཡོད་དམ་མེད་ཅེས་བཏགས་དོན་བཙལ་བའི་བློ་དེ་ཡིས་ཇི་ཙམ་དཔྱད་ན་ཡང་ཆོས་དེ་དོན་དེ་ཡི་སྟེང་གི་གདགས་གཞི་འདི་དང་འདིའི་སྟེང་ནས་འདིར་འདུག་ཅེས་གསལ་བར་ཤེས་ཐུབ་དགོས་པ་ཡིན། འདི་བར་དུ་འགྲིག་པ་བྱས། ད་གིན་ཀློག་མཚམས་དེ་རེད། གཏན་ཚིགས་ཀྱི་རྟགས་བརྒྱབ། ད་གཞི་ནས་ཨ་ལས་སྔོན་ལ་རྙོག་དྲ་གཅིག་མེད་པ་བཟོས་པ་རེད། བཏགས་དོན་བཙལ་ཟེར་ན་ག་རེ་ཟེར་དགོས་རེད་ད། བཏགས་དོན་བཙལ་ཟེར་གྱི་སྐད་ཆ་སྒང་ལ་སླེབས་སོང་ང་། བཏགས་དོན་བཙལ་ཟེར་ན་ག་རེ་ཟེར་དགོས་ཡོད་རེད་ལབ་ད། ད་འདི་ལ་ཡ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་ཡོད་རེད། རེད་བ། བཏགས་དོན་བཙལ་ཟེར་གྱི་འགྲེལ་བཤད་རྒྱག་སྟངས་དེ་ལ། རང་ངོས་ནས་ཡོད་པའི་དཔེར་ན། བུམ་པ་ལ་བུམ་པའི་སྟེང་དུ་བཏགས་དོན་བཙལ་ཟེར་དེ་ག་རེ་རེད་ཟེར་དུས། རང་ངོས་ནས་ཡོད་པའི་བུམ་པ་བཙལ་བ་ཡིན་ཟེར་གྱི་འགྲེལ་བཤད་རྒྱག་སྟངས་གཅིག་དང་། བུམ་པ་རང་ངོས་ནས་ཡོད་དམ་མེད་བཙལ་བ་ཡིན་ཟེར་གྱི་འགྲེལ་བཤད་རྒྱག་སྟངས་གཅིག་གཉིས་ཡོད་རེད། དོན་དག་བབས་ས་གཅིག་རེད་སོང་བ། ད་ངས་ཨ་ད་འདི་ལ་བཏགས་དོན་བཙལ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཁུངས་སུ་གཏུགས་ཡ་དང་གཅིག་ཨ་ནི་བོད་ལ་ཡོད་པའི་རྒན་ལམ་རིམ་པ་ཞུ་ཆོག་ཁོང་གིས་དེ་ནི་གསུང་སྟངས་དེ་ཚོ་དེ་ནི་གོ་བདེ་པོ་འདུག་བྱས་ཙང་ད་འདི་མར་ཞུས་ན། བཏགས་དོན་བཙལ་ཞེས་པ་ནི་མིང་དང་རྟོག་པས་བཏགས་པའི་དོན་ནམ་ཤེས་བྱ་དེ་དེ་རེད་ད། བཏགས་དོན་ཟེར་ཡ་གི་བཏགས་དོན་བཙལ་ཟེར་ཚིག་གཉིས་འདུག་བ། བཏགས་དོན་ཟེར་གཅིག་བཞག་བཙལ་ཟེར་གཉིས་བཞག་བཏགས་དོན་ཟེར་དེ་མིང་བཏགས་པའི་དོན། རྟོག་པས་བཏགས་པའི་དོན་ཤེས་བྱ་ཁོ་རང་རེད། དཔེར་ན་བུམ་པ་ཁོ་རང་རེད། བུམ་པ་བཏགས་དོན་བཙལ་ཟེར་དུས་བུམ་པ་ཁོ་རང་བུམ་པའི་གདགས་གཞི་ལ་བརྟེན་ནས་བཏགས་པའི་དོན་བུམ་པ་ཁོ་རང་རེད། རེད་བ། ད་བུམ་པའི་གདགས་གཞི་ལ་བརྟེན་ནས་བཏགས་པའི་དོན་དེ་བུམ་པ་བཞག་ནས། ད་བཙལ་ཟེར་ཡ་དེ་གང་བྱུང་མང་བྱུང་བཙལ་ཟེར་གོ་མ་རེད་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་བཙལ་ཟེར་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། མཐར་ཐུག་དཔྱོད་པའི་བློས་བཙལ་ཚུལ་སྐད་ཆ་ཡིན་ཙང་དེ་ཁོ་ན་ཉིད་དུ་གྲུབ་མ་གྲུབ་བཙལ་ཡ་ད་རེད། དེ་འདྲ་ཡིན་དུས་བཏགས་དོན་བཙལ་ཞེས་པའི་བཏགས་དོན་དེ་བུམ་པ་ཁོ་རང་བཞག་ཤེས་བྱ་ག་རེ་ཡིན་ན་ཡང་ད་གིན་ལབ་སོང་བ། གདགས་གཞི་ལ་གདགས་གཞི་ཅིག་བཤད་སོང་བ། མིང་དང་རྟོག་པའི་གདགས་གཞི་ལ་བརྟེན་ནས་བཏགས་པའི་དོན་ཤེས་བྱ་ཡོངས་རྫོགས་བཏགས་དོན་རེད། གཞི་གྲུབ་ན་བཏགས་དོན་ཡིན་པས་ཁྱབ། ཡོད་པ་ཡིན་ན་བཏགས་དོན་ཡིན་པས་ཁྱབ། ཕར་བཅད་མཐའ་བཅད། ད་དེ་འདྲ་གི་བཏགས་དོན་དེ་བཙལ་ཟེར་ན་ག་འདྲ་བཙལ་རེད་ཟེར་ན་བསྡད་འདུག་བ། དེ་འོག་དེ། མིང་དང་རྟོག་པས་བཏགས་པའི་དོན་ནམ་ཤེས་བྱ་དེ་ཟེར་དེའི་བར་དུ་བཏགས་དོན་བྱས། བཙལ་ཟེར་ཡ་དེ་ཡོད་མེད་ཙམ་དང་རྟག་གམ་མི་རྟག་གང་ཡིན་བཙལ་བ་ཙམ་མིན་ཟེར་དེ་ལ། བཏགས་དོན་བཙལ་ཟེར་ཡ་དེ་བཏགས་དོན་གྱི་ཤེས་བྱ་དེ་ཡོད་རེད་ཡོད་མ་རེད་བཙལ་གྱི་ཡོད་མ་རེད། རྟག་པ་རེད་མི་རྟག་པ་རེད་བཙལ་གྱི་ཡོད་མ་རེད། དབྱིབས་ཡག་ག་འདུག་བས་ཁ་དོག་ཡག་པོ་འདུག་མི་འདུག་བཙལ་གྱི་ཡོད་མ་རེད། རིང་པོ་དང་ཐུང་ཐུང་བཙལ་གྱི་ཡོད་མ་རེད། ད་ག་རེ་བཙལ་དགོས་རེད་ཟེར་ན་འོ་དེ། དེ་ནི་ཟེར་དུས་བཏགས་དོན་དེ་ནི། བཏགས་དོན་བཙལ་ཟེར་གྱི། བཏགས་དོན་བཙལ་ཟེར་དེ་ག་འདྲ་རེད་ཟེར་ན་དེ་ནི། བཏགས་དོན་ཤེས་བྱ་དེ་ཡི་མཐར་ཐུག་གི་དངོས་ཡོད་གནས་ཚུལ་ཇི་ལྟར་ཡིན་མིན་དང་། དངོས་ཡོད་གནས་ཚུལ་ལ་ཇི་ལྟར་གནས་ཡོད་མེད་བཙལ་བ་ཡིན། ད་འདི་རེད་ད། ད་གཞུག་མ་ཁྱེད་རང་ཚོ་འདི་ལབ་དགོས་ད་དེ། བཏགས་དོན་བཙལ་ཟེར་ན་ག་རེ་ཟེར་དགོས་རེད། བཏགས་དོན་དེ་ཤེས་བྱ་གང་ཡིན་པ་དེ་བྱས། བཙལ་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་ག་འདྲས་སེ་ཡོད་རེད་ཟེར་ཡ་དེ་རེད་ད། རེད་སོ། ཡོད་རེད་ཡོད་མ་རེད་ཙམ་བཙལ་གྱི་ཡོད་མ་རེད་ད། རྟག་པ་རེད་མི་རྟག་པ་རེད་བཙལ་གྱི་ཡོད་མ་རེད། རིང་པོ་ཐུང་ངུ་བཙལ་གྱི་ཡོད་མ་རེད། རེད་བ། འོ་ད་བཙལ་ཟེར་དེ་ག་རེ་བཙལ་རེད། དངོས་ཡོད་གནས་ཚུལ་ལ་ག་འདྲ་ཡོད་རེད། ད་དེ་གང་འདི་བར་ད། རེད་སོང་བ། དེ་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ད་དེ་ནས་སྡོམ་རྒྱག་ན་འདི་ད་ང་རང་གི་བསམ་ཚུལ་འདི་རེད་དེ། དེས་ན། བཏགས་དོན་བཙལ་ཞེས་པ་ནི་མིང་དང་རྟོག་པས་བཏགས་པའི་དོན་ཤེས་བྱ་དེ། མིང་དང་རྟོག་པས་བཏགས་ནས་གྲུབ་པ་ཙམ་མིན་པར་དོན་གྱི་ངོས་ནས་འདུག་གམ་མི་འདུག་ཅེས་བཙལ་བ་ལ་ཟེར་གྱི་ཡོད། ད་རྡོག་རྡོག་འདི་རེད། པེན་སིལ་གྱི་རྟགས་བརྒྱབ་ད། བཏགས་དོན་བཙལ་ཟེར་ཡ་དེ་མིང་དང་རྟོག་པས་བཏགས་པའི་དོན་ཤེས་བྱ་དེ་མིང་དང་རྟོག་པས་བཏགས་ནས་གྲུབ་པ་ཙམ་མིན་པར་དོན་གྱི་ངོས་ནས་འདུག་གམ་མི་འདུག་ཅེས་བཙལ་བ་ལ་ཟེར་གྱི་ཡོད་ཟེར། གོ་བདེ་པོ་འདུག་བ། དེ་བྱས། ད་དཔེར་ད་འདི་དག་འོ་ན་ག་འདྲ་རེད་ཟེར་ན་ད་དཔེ་བཞག་སྟེ། དཔེར་ན། ང་རང་ཚོ་ལྟ་བུ་མི་རྣམས་མིའི་ཕུང་པོ་ལ་བརྟེན་ནས་བཏགས་པའི་ཆོས་ཡིན། དེ་ཡིན་དུས་མི་ཟེར་རྒྱུའི་མི་དེ་མི་ཞེས་བརྗོད་པའི་མིང་དང་མིའོ་སྙམ་པའི་རྟོག་པས་བཏགས་པའི་དོན་ཡིན་པས་བཏགས་དོན་ཡིན་ལ། ཟེར་ད་མི་ཁོ་རང་བཏགས་དོན་རེད། དེ་འདྲའི་བཏགས་དོན་མི་དེ་ས་དེ་རེད། བཏགས་དོན་བཙལ་ཟེར་དུས་མི་ལ་དཔེ་སྦྱར་ན་བཏགས་དོན་དེ་མི་བྱས། མི་གི་ཕུང་པོ་ལ་བརྟེན་ནས་བཏགས་པ། མིང་དང་རྟོག་པས་བཏགས་པའི་དོན་ཨ་ནི་མི་ཁོ་རང་བཞག་ད་བཙལ་ཟེར་དེ་དེ། དེ་འདྲའི་བཏགས་དོན་མི་དེ། མི་ཞེས་བརྗོད་པའི་མིང་དང་རྟོག་པས་བཏགས་པ་ཙམ་མ་ཡིན་ན། མི་དེ་ཁོ་རང་གི་ངོས་ནས་ཡོད་དགོས། དེ་ཡོད་ན་མི་དེ་གང་ལ་བརྟེན་ནས་གདགས་ས་མིའི་གདགས་གཞི་ལུས་སེམས་སོགས་ཀྱི་སྟེང་ནས་ཡོད་དགོས་པ་ལྟར་དེ་ལྟར་ཡོད་མེད་བཙལ་བ་ལྟ་བུ་ལ་བཏགས་དོན་བཙལ་ཞེས་ཟེར་བ་ཡིན། འདི་དོ། གསལ་པོ་ཞེ་པོ་བཟོས་འདུག་བ། མི་བཏགས་དོན་བཙལ་ཟེར་ཡ་དེ་གསལ་པོ་རེད་སོང་བ། མི་དེ་ག་འདྲས་སེ་འདུག་མི་དེ་གདགས་གཞི་ཡི་སྟེང་ནས་རང་གི་ངོས་ནས་ཡོད་ན་གདགས་གཞིའི་སྟེང་ནས་ཡོད་དགོས་རེད། ད་གདགས་གཞིའི་སྟེང་ནས་ག་འདྲས་སེ་འདུག་ཟེར་མ་བཙལ་དེ་ལ་བཏགས་དོན་བཙལ་ཟེར་དེ་རེད་ད། ད་འདི་འོག་དེ། དེ་འདྲ་ཡིན་དུས། མིང་དང་རྟོག་པས་བཏགས་པའི་དོན་ཤེས་བྱའི་རིགས་གང་དང་གང་ཡིན་ཡང་དེ་དང་དེ་བཏགས་དོན་བཙལ་བའི་བློ་ཡིས་བཏགས་དོན་དེ་ཁོ་རང་གི་ངོས་ནས་ཡོད་དམ་མེད་ཅེས་ཞིབ་པར་དཔྱད་པ་ན། བཏགས་ཆོས་སམ་བཏགས་དོན་གཅིག་པ་རེད། བཏགས་ཆོས་དང་བཏགས་དོན་གཉིས་གཅིག་པ་རེད། དེ་ཡོད་བསྡད་མཁན་དེ་བྱས། བུམ་པ་ཀ་བ་མི་དེ་ཚོ་བྱས། བཏགས་ཆོས་སམ་བཏགས་དོན་དེ་གདགས་གཞི་ཡི་སྟེང་དུ་བཙལ་དུས་ཇེ་གསལ་ཇེ་གསལ་དུ་འགྲོ་ནས་རྙེད་རྒྱུ་བཞག་ནས་བཏགས་ཆོས་དེ་གདགས་གཞིའི་སྟེང་ནས་འདི་ཡིན་ཅེས་བཞག་ས་མེད་པ་དང་། འོ་ཡ། བྱས་ཙང་ཀ་བཏགས་ཆོས་དེ་གདགས་གཞིའི་སྟེང་ནས་འདི་ཡིན་ཅེས་བཞག་ས་མེད་པ་དང་། འདིར་འདུག་ཅེས་རྙེད་རྒྱུ་མེད་པར་བརླག་འགྲོ་གི་ཡོད་པ། དཔེར་ན་ནམ་མཁའི་འཇའ་ཚོན་ལྟ་བུ་ཡིན། ད་དངོས་གནས་རེད། ནམ་མཁའི་འཇའ་ཚོན་ཟེར་ང་ཚོ་ནམ་མཁའ་ལ་ཡ་འཇའ་འདི་འདྲའི་འཁྲིགས་པ་ཡིན་ན། ཐག་རིང་པོ་ནས་བརྟག་དཔྱད་རྒྱུན་ནས་མ་བྱས་ནས་འདུག་ཟེར་བལྟས་ན་མིག་ལ་མཛེས་པོ། ཡིད་དུ་འོང་བ། ཚོན་ཁྲ་ལྔ་ཐམ་པ་ཡོད་པ་ཞེ་པོ་ཅིག་འདུག་བ། ད་དེ་འདྲའི་འཇའ་ཚོན་དེ་མིག་གིས་མཐོང་ཡོང་དུས་སྙིང་རྗེ་པོ་ཡོད་པ་འདི་ཐག་རིང་པོ་ནས་མཐོང་རོགས། ད་འདི་ང་ལ་དགོས་ཀྱི་འདུག་བྱས་ནས་རག་ཡག་གི་ཆེད་དུ་ཉེ་ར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 ུ་ཕྱིན་བྱས། འཇའ་ཚོན་འདི་གི་འགྲམ་ལ་ཕྱིན་བྱས་འཇའ་ཚོན་གྱི་ཚོན་ཁྲ་རེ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 ་ནས་ལག་པས་འཇུས་ནས་རག་ཐབས་བྱས་ན་རྙེད་ཅེས་མི་འདུག་བ། འདུག་བ། བྱས་ཙང་ཀ་དེ་དུས་ཤེས་བྱ་གཉིས་ཆགས་རེད། ཐག་རིང་པོ་ནས་མཐོང་ཡོང་དུས། ཚོན་ཁྲ་སྣ་ལྔ་ཡོད་བསྡད་པ་སྙིང་རྗེ་པོ་ཞེ་པོ་ཅིག་བློ་ལ་སྣང་བསྡད་པའི་འཇའ་ཚོན་གྱི་སྣང་ཙམ་གྱི་ཤེས་བྱ་གཅིག་འཇའ་ཚོན་གྱི་སྣང་ཙམ་གྱི་ཤེས་བྱ་ད་ག་རང་དངོས་གནས་དྲང་གནས་སྣང་བ་ནང་བཞིན་ཅིག་གིས་ང་བཙལ་ནས་རྙེད་པ་བྱེད་ཀྱི་ཡིན་ཟེར་དུས་ཕར་འགྲོ་འགྲོ་འགྲོ་ཡོང་དུས་རྙེད་རྒྱུ་མེད་པ་ཆགས་པའི་ཤེས་བྱ་གཅིག་གཉིས་འདུག་བ། འདུག་བ། དེ་ནང་བཞིན་བྱས་ནས་ཤེས་བྱ་ལ་ཡིན་པ་ཡིན་ན་ཡང་། ཀ་བ། བུམ་པ། ང་། ཁྱོད། དེབ། སྨྱུ་གུ། ག་རེ་ལབ་པ་ཡིན་ན་ཡང་། བརྟག་དཔྱད་མ་བྱས་གོང་དུ་ཚང་མ་ཅིག་མཐོང་བསྡད་མཁན་དབྱིབས་དང་ཁ་དོག་ལ་སོགས་པ་ཆ་ཚང་ཡོད་བསྡད་མཁན། འདི་ག་རེ་སྣང་ཙམ་གྱི་ཤེས་བྱ། ད་སྣང་ཙམ་གྱི་ཤེས་བྱ་ད་ག་འདུག་ཟེར་གི་ཟེར་གི་ལ་བློ་ལ་ག་འདྲ་ཤར་གི་འདུག་ཨོ་དེབ་ད་ག་རང་སྣང་ནས་འདུག་ཟེར་སླེབས་རེད་བ། དཔེར་ན་དེབ་འདི་འདྲ་བོ་ཆ་བཞག་ན། ཨོ་དཔེ་ཆ་འདི་དེ་ནས་དཔེ་ཆ་ཁོ་རང་འདུག་ཡོད་སྟངས་ག་འདྲ་འདུག་དཔེ་ཆ་ཁོ་རང་ངས་མཐོང་བ་ནང་བཞིན་ཕ་གི་ཡུལ་ཁོ་རང་ངོས་ནས་འདུག་ད་མཐོང་ས་དེ་ག་རེ་གདགས་གཞིའི་སྟེང་ནས་མཐོང་བསྡད་ཀྱི་འདུག་བ། དེབ་ཀྱི་རྒྱབ་ཤ་དེབ་ཀྱི་ནང་ལོགས་ཀྱི་ཤོག་གུ་རེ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 ་ནས། ད་དེ་འདྲས་ཀྱི་མཐོང་བསྡད་ཀྱི་དེབ་དེ་རྒྱབ་ཤ་འདི་རེད་པས། ཤོག་གུ་འདི་རེད་པས། ཤོག་གུ་འདི་རེད་པས་ཟེར་རེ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 ་ནས་ཕར་བཀོག་བཞག་ན། དེབ་ཟེར་ཡ་གཅིག་ཡང་བཞག་ས་ཁྱོན་ནས་མེད་པ་གཅིག་ཆགས་ཀྱི་འདུག་བ། འདུག་བ། བྱས་ཙང་དེ་ཡིན་དུས་གནས་ལུགས་དངོས་ཡོད་གནས་ཚུལ་སྒང་ནས་མར་གཏུགས་ཡོང་དུས་བརླག་འགྲོ་ངེས་ཅིག་ཡང་སྣང་ཙམ་གྱི་སྒོ་ནས་བསམ་བློ་བཏང་ནས་བཞག་ཡོང་དུས་གཅིག་ཡོད་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་ཙང་ཀུན་རྫོབ་ཀྱི་ངོས་ནས་ཡོད། དོན་དམ་གྱི་ངོས་ནས་མེད་ཟེར་རྒྱུ་མཚན་འདི་རེད་ད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད། དོན་དམ་པར་ཡོད་མ་རེད་ཟེར་ལབ་ཡ་གི་རྒྱུ་མཚན་དེ་འོ་ད་དེ་རེད། གང་ལྟར་སྣང་ཙམ་གྱི་ངོར་ཡོད། གནས་ལུགས་མཐར་ཐུག་གི་ངོས་ནས་མེད་ཟེར་འདི་ཤེས་དགོས་ད། རེད་སོང་བ། འོ་ད་འདུག་སེ་བྱས་ནས། འདི་དངོས་གནས་དྲང་གནས་བསམ་བཏང་དགོས་འདུག་བ། འོ་དེ་རེད། ཨ་ཡ། ད་འདི་ཡིན་དུས་འདི་འོག་དེ་འདུག་བ། འཇའ་ཚོན་ལྟ་བུ་ཡིན་ཟེར་འདི། འདི་བསམ་བློ་ཡག་པོ་བཏང་། འདི་ངས་དཔེ་འདི་ད་ག་སེ་བཀོད་མ་རེད། ང་རང་གིས་བསམ་བློ་མང་པོ་བཏང་ཡོད་རེད་ལ། ཁུངས་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཅིག་གི་ག་ལབ་དགོས་རེད། དཔེ་ཆ་དེ་ཚོ་ནང་ལ་དེ་འདྲའི་ཐོན་མང་པོ་དཔེ་དེ་འདྲ་ཡོང་གི་འདུག་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཨ་ནི་དེ་འདྲ་ཡོང་གི་ཡོད་རེད། རེད་བ། ད་འདི་འདི་འདྲ་བྱས། ཨ་ནི། དེ་ནས། འདི་སྒང་ལ་སྣོན་པའི་ཁྱེད་རང་ཚོ། ག་རེ་ཟེར་དགོས་རེད། བཏགས་དོན་བཙལ་ནས་མེད་པའི་དཔེ་བསམ་བློ་བཏང་གི་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱི་མདོ་ཡི་དཔེ་དེ་འདྲའི་ཁ་ཤས་ཡོད་རེད། དེ་ཚོ་བསམ་བཏང་ན་ཡག་པོ་ཡོད་རེད། རེད་བ། དཔེར་ན་དཔེ་དེ་གི་ནང་ལོགས་ལ་ཡ་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ཞིག་འདུག་བ། འོ་འདི་ནང་ལ་དཔེ་བདུན་རེ་ཅིག་བཀོད་མི་འདུག་བས། སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བོ། འོ་དེ་ཚོ་བྲིས་ཏེ་བསམ་བློ་བཏང་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། འོ་འདུག་སེ་བྱས་ནས་དགོངས་པ་བཞེས། འོ་ད་གལ་ཆེ་ཤོས་འདི་ད་ལྟ་བླ་མ་རྩ་ནས་ཉན་པ་འདི་གིས་འགྲིག་གི་མ་རེད། ཉན་པ་འདི་གིས་སེམས་ནང་ལ་བག་ཆགས་ས་བོན་བཞག་ཨ་ནི་ག་རེ་ཡིན་དགོས་དེ། ཨ་ནི་རྗེ་ཙོང་ཁ་ས། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་ཙོང་ཁ་པ་ལ་ལྟ་བའི་སྐོར་གྱི་གནད་འགག་མང་པོ་ཅིག་གསུངས་ནས། ཨ་ནི་རྗེ་ཙོང་ཁ་པ་གིས་ཡ་རྗེ་བཙུན་འཇམ་པའི་དབྱངས་ལ་འདི་ངས་གོ་གི་མི་འདུག་ཟེར་ནས་ཡ་ཞུས་དུས། ད་ལྟ་ཁྱེད་རང་མ་གོ་ན་ཡང་ག་བྱེད་ཀྱི་མ་རེད། ངས་མར་བཤད་པ་དེ་ཨ་ནི་སེམས་ཀྱི་ནང་ལ་ས་བོན་གྱི་ཚུལ་དུ་བཞག་ནས། ཨ་ནི་གཞུང་ལུགས་བལྟས། ཡང་ནས་ཡང་དུ་བསམ་བློ་དང་དཔྱད་པ་བྱས་དང་གཞུང་མ་ཤེས་འགྲོ་གི་རེད་གསུངས་རེད། བྱས་ཙང་འདི་ནང་བཞིན་བྱས་ནས་ཐེངས་དང་པོ་ཉན་པའི་སྐབས་ལ་མཁྲེགས་པོ་འདྲ་པོ་ཅིག་གོ་ཁག་པོ་འདྲ་པོ་ཅིག་ཡོད་རེད་དེ། ཨུ་ཚུགས་བརྒྱབ་ནས་ཉན། ཨ་ནི་ཅུང་ཟད་ཅིག་ཤེས་པ་བྱས། དེ་ནས་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་རྒྱུན་དུ་ནས་བསམ་བློ་བཏང་གི་བཏང་གི་བཏང་གི་བྱས་ད། ཨ་ནི་སོ་སོའི་ངོས་ནས་ཚད་མའི་ངེས་པ་དྲངས་ནས་འདི་རེད་ཟེར་ནས་ཅིག་གི་སེམས་འདི་ཕ་གི་སྟོང་པ་ཉིད་ལ་ཟུག་པ་ལྟ་བུ་དེ་འདྲས་ཐིམ་བསྡད་པའི་བཟོ་འདྲ་དེ་འདྲས་ད་ཡོང་ཁག་པོ་ཡོད་རེད། དགའ་རོགས་གོམས་ན་མ་གཏོགས། ཡིན་ན་ཡང་དཔེ་བསམ་བློ་བཏང་ཡོང་དུས་ཨོ་དེ་དངོས་གནས་རེད་ཤག་འགྲོ་ས་འདི་མ་གཏོགས་མི་འདུག་བསམ་པ་ཅིག་གི་ཤེས་ཡག་དེ་ཏན་ཏན་ཡོད་རེད་བ། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཏོག་ཙམ་སྐུ་ལས་སྐྱོན་དགོས་རེད། ནམ་མཁའི་འཇའ་ཚོན་ལྟ་བུ་ཡིན། དེ་འདྲ་ཡིན་དུས། རྟགས་ཆོས་དེ་གདགས་གཞིའི་སྟེང་ནས་བཙལ་ན་མ་རྙེད་པ་ཡིན་དུས། རྟགས་ཆོས་དེ་ཁྱད་གཞིའམ་ཆོས་ཅན་ཁོ་རང་གི་ངོས་ནས་མེད་པ་དེ་གསལ་པོ་ཆགས་པ་ཡིན། དེ་འདུག་བ་དེ། བྱས་ཙང་ཀ། བཏགས་པའི་ཆོས་མི་ཡིན་ན་ཡང་འདྲ། ཀ་བ་ཡིན་ན་ཡང་འདྲ། བུམ་པ་ཡིན་ན་ཡང་འདྲ། ཅོག་ཙེ་ཡིན་ན་ཡང་འདྲ། ད་གོ་བདེ་པོ་སྐད་ཆ་བཤད་པ་ཡིན་ན་ད་ལྟ་དེབ་ཟེར་ཡ་གི་ཨ་ནི་བཏགས་པའི་དོན་འདྲ་པོ་དེ་ཕར་བཙལ་ག་འགྲོ་ན་དེབ་ཀྱི་ཆ་ཤས་དེབ་ཀྱི་ཡན་ལག་གི་སྟེང་ནས་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་དེ་གསལ་པོ་རེད། ད་འདི་ནང་བཞིན་དཔེར་ན་ང་རང་ཚོ་ཚང་མ་དགོངས་པ་བཞེས་དང་། ང་ཟེར་དུས་ལིང་ལིང་འདྲ་བོ་ཅིག་བསྡད་ཡོད་འདྲ་བོ་ཅིག་བསམ་འཁོར་གྱི་འདུག་བ། ཡིན་ནའི་འདི་བསམ་བློ་འཁོར་ཡ་མང་ཆེ་བ་ང་ཡི་གདགས་གཞི་ཨ་ནི་གཟུགས་པོའི་ཐོག་ནས་བསམ་བློ་གཏོང་ཡ། ཨ་ནི་ཅིག་དུག་ལོག་གི་ཐོག་ནས་བསམ་བློ་བཏང་ཡ། ཨ་ནི་ཅིག་གི་དབྱིབས་དང་ཁ་དོག་གི་ཐོག་ནས་བསམ་བློ་བཏང་ཡ་དེ་འདྲས་ཅིག་ཡོད་རེད། དེ་འདྲའི་གཅིག་ལ་བརྟེན་ནས་བཏགས་པའི་ང་ཟེར་ཡ་དེ། གདགས་གཞིའི་སྟེང་ནས་ཡོད་པ་འདྲ་པོ་ཅིག་གི་བསམ་བློ་འཁོར་གྱི་ཡོད་རེད་དེ། ཨ་ནི་ཡང་སོ་སོ་ཉི་མ་གཅིག་གདན་སྒང་ལ་བསྡད། སྒོ་དེ་ཚོ་མར་བརྒྱབ། ཨ་ནི་གཅིག་གིས་ཆང་རག་བཏུང་གི་ཡིན་ན་འདྲ་བཏུང་། གལ་ཆེ་ཤོས་དེ་བློ་ལྷོད་ལ་བབས་དགོས། ལྷོད་ལྷོད་ར་ཅིག་བྱས། ད་ད་རིང་ངས་ང་རང་དབང་གི་ཡོད་རེད་ཡོད་མ་རེད། རང་བཞིན་གྱི་ཡོད་རེད་ཡོད་མ་རེད། ང་ཅིག་བཙལ་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་ཅིག་གིས་བསམ་བློ་བཏང་ནས་ད་རིང་ངེད་ཀྱི་སྐར་མ་15་20་དེའི་རིང་ག་མི་སུ་གང་མ་ཐུག་ཁང་པའི་ནང་ལ་འཛུལ་ནས་ང་ཟེར་ཡ་དེ་བློ་ལ་འཆར་བ་ནང་བཞིན་རང་བཞིན་གྱི་འདུག་དང་མི་འདུག་ང་བཙལ་གྱི་ཡིན་བསམ་ནས་ཨུ་ཚུགས་བརྒྱབ། དཀོན་མཆོག་ལ་གསོལ་བ་བཏབ། འཇམ་པའི་དབྱངས་ལ་གསོལ་བ་ཅིག་བཏབ། ཨ་ནི་དེའི་གཞུག་གུ་དེ་ལ་ང་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ནས་ང་རྟེན་འབྱུང་ཡིན་དང་རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་། གཙོ་བོ་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་དེ་ལ་བཞི་བཤད། རྟོག་པ་གང་ཡིན་པ། གདགས་གཞི་གང་ཡིན་པ། བཏགས་པའི་དོན་གང་ཡིན་པ། དེ་ནས་འདིའི་གཞུག་གུ་དེ་ལ། བཏགས་ཙམ་ཟེར་ཁ་ཐུག་དེ་སླེབས་ཡོང་དུས་ཨ་ནི་བཏགས་དོན་བཙལ་ནས། ང་ཟེར་དེ་གདགས་གཞི་ཕུང་པོའི་སྟེང་ནས། ཁ་ཚ་ང་ཟེར་དེ་རྟོག་པས་ཕར་ཕུང་པོ་ལ་བརྟེན་ནས། ང་ཟེར་དེ་ངའི་ཕུང་པོ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ་ཞིག་རེད་ད། གལ་ཏེ་རྟོག་པས་ཕར་བཏགས་པ་ཙམ་ཞིག་མ་ཡིན་ན། ད་རྟོག་པས་ཕར་བཏགས་མེད་ཙང་ང་ཟེར་ཡ་དེ། རྟོག་པའི་དབང་གིས་རྟོག་པས་བཏགས་ནས་ཡོད་པ་མིན་ན། རྟོག་པས་བཏགས་པ་ལ་མ་ལྟོས་པ། ང་ཟེར་ཡ་གི་བློ་ལ་ཤར་ཡ་དེ་ཕུང་པོའི་སྟེང་ནས་ཤར་བ་ནང་བཞིན་ཕུང་པོའི་སྟེང་ནས་ཡོད་དགོས་རེད། ད་ཕུང་པོའི་སྟེང་ནས་ཡོད་ན་ད་ང་ཟེར་ཡ་དེ་གཟུགས་པོའི་ཐོག་ནས་འདུག་གས། མགོ་ཡི་སྟེང་ནས་འདུག་གས། ཨ་ནི་གཅིག་གིས། མཇིང་པའི་སྟེང་ནས་འདུག་གས། ལུས་ཀྱི་སྟེང་ནས་རྐང་པ་ལག་པ་རེ་རེ་མར་བལྟས་ཡོང་དུས་ང་དེ་གཟུགས་པོའི་སྟེང་ནས་ཆ་ཤས་ཙམ་ཡང་རྙེད་རྒྱུ་མེད་པ་གསལ་པོ་རེད། ད་ང་དེ་སེམས་ཀྱི་ཐོག་ནས་འདུག་གས། ཡང་སེམས་དེ་ལ་ཡིན་ན་ཡང་དབང་ཤེས་མིག་གི་ཤེས་པ་གི་སྟེང་ནས་མི་འདུག་རྣ་བའི་ཤེས་པའི་ཐོག་ནས་མི་འདུག་འདི་ཡོད་མ་རེད་བ། དགོང་དག་མཚན་ལ་མར་ཉལ་ཡོང་དུས་ང་ཡོད་རེད་དེ་མིག་ཤེས་ཡོད་མ་རེད་བ། ཁྱོད་དབང་ཤེས་སྟེང་ནས་མེད་རེད། ད་དེ་ནས་ང་དེ་ཡིད་ཤེས་སྟེང་ནས་ཡོད་རེད་ཟེར་ལབ་ཡོང་ན་ཡང་ཡིད་ཤེས་དེ་ལ་ཡིན་ན་ཡང་། གཅིག་གིས་ཤེས་པ་རགས་པ་ཡོད་རེད། ཕྲ་བ་ཡོད་རེད། ཤིན་ཏུ་ཕྲ་བ་ཡོད་རེད། དགེ་བ་ཡོད་རེད། མི་དགེ་བ་ཡོད་རེད། དེ་ཚོ་མར་རེ་རེ་ནས་མཚམས་སྟོན་དུས་ཡོད་མ་རེད། བྱས་ཙང་ང་ཟེར་ཡ་དེ་ལུས་ཀྱི་སྟེང་ནས་རྙེད་རྒྱུ་མེད། སེམས་ཀྱི་ཐོག་ནས་རྙེད་མེད། གལ་ཏེ་ང་དེ་སེམས་ཡིན་ན་སྐྱོན་ཅིག་ག་རེ་ལབ་ན་ངའི་སེམས་ལབ་ཡ་ཡོད་མ་རེད། སེམས་ཀྱི་སེམས་ལབ་དགོས་ཁེལ་གྱི་རེད། ང་ཁོ་རང་སེམས་ཆགས་ཚར་བ། ད་ངའི་སེམས་ཟེར་དུས་སེམས་གཞན་དག་ཅིག་ཡོད་རེད་བ། བྱས་ཙང་ང་ཡི་སེམས་ལབ་ཡོང་དུས་ང་ཁོ་རང་སེམས་ཡིན་ན། ངའི་སེམས་ལབ་དུས་སེམས་ཀྱི་སེམས་ཟེར་མཁན་དེ་ཆགས་འགྲོ་གི་རེད་བ། དེ་ཡོང་གི་མི་འདུག་བ། བྱས་ཙང་ང་སེམས་མ་རེད། སེམས་ང་མ་རེད། ད་ཡིན་ནའི་ང་ཟེར་ཡ་དེ་ལུས་སེམས་གཉིས་རེ་རེ་ནས་མ་ཡིན་དུས་ད་ང་ཟེར་ཡ་ཅིག་ལོགས་ཀ་འདུག་བས། ཡང་དེ་ཡང་ཡོད་མ་རེད། ད་དེ་ཟེར་དུས་ད་ང་ཟེར་ཡ་དེ་མི་འདུག་ལབ་ན་ནི་ཉམས་མྱོང་གིས་ར་འཕྲོད། རྒྱུག་པ་ར་གཞུས་ན་ཨ་རུ་ཨ་རུ་ན་ཟུག་བཏང་ཡ་ཡོད་པ་བྱས། ཡང་ང་ཟེར་ཡ་དེ་འདུག་ལབ་ན་ནི་བློ་ལ་སྣང་ཡོང་དུས་གདགས་གཞིའི་སྟེང་ནས། ཡན་ལག་གི་སྟེང་ནས། ཕུང་པོའི་སྟེང་ནས་ཤར་ཡོང་བྱས། ཕུང་པོའི་སྟེང་ནས་བཙལ་ན་ནི་རྙེད་རྒྱུ་མེད། དེ་ཟེར་ཡོང་དུས་ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ་ཞིག་རེད་ཤག་བསམ་པ་ཅིག་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་སྒང་ལ་བབས་ཀྱི་རེད། ཡིན་ནའི་ངའི་ཉམས་མྱོང་གི་ཐོག་ནས་ད་ལྟ་རྟོག་པ་གི་ཐོག་ནས་སྟོང་ཉིད་ལ་བསམ་བློ་གཏོང་པའི་སྐབས་ལ། བསམ་བློ་ཐོག་མར་དེ་འདྲས་གཏོང་པའི་སྐབས་ལ། སྤྱི་བཏང་ནས་ག་རེ་ཟེར་དགོས་རེད། ཀུན་རྫོབ་པའི་སྣང་བ་ཆ་ཚང་བཀག་ཐུབ་ཡ་ཅིག་ད་ཡོང་གི་ཡོད་ས་མ་རེད། བརྟེན་ནས་འབྱུང་བའི་གི་སྣང་བ་ཅིག་ཡོད་བསྡད་པ་ཅིག་ལ་རང་གི་ངོས་ནས་མི་འདུག་འདྲ་པོ་ཅིག་གི་དེ་འདྲའི་ཅིག་གཉིད་ཚོགས་ཅིག་བསྡད་མཁན་འདྲ་པོ་ཅིག་འདུག་བ། ད་དེ་གོམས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 ་ནས་ཨ་ནི་གཞུག་གུ་ག་ལེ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 ་གོམས་ཡོང་དུས་ཨ་ནི་ཅིག་གི་ཡུལ་སྟོང་ཉིད་དེ་ཡང་ངེས་ཤེས་ཆེ་རུ་ཕྱིན། སྟོང་ཉིད་སྒོམ་མཁན་གྱི་བློ་དེ་ཡང་ཏོག་ཙམ་ནུས་པ་ཆེ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་རྣམ་རྟོག་འདྲ་མི་འདྲ་དང་དེ་འདྲས་མ་འདྲེས་པ་ཅིག་གི་སྒང་ལ་མར་འགྲོ་ཡོང་དུས་ཨ་ནི་རང་གི་སེམས་སྟོང་ཉིད་ལ་ཟུག་པ་ལྟ་བུ་ཅིག་ཡོང་གི་ཡོད་ས་རེད། དེ་ཡ་ཙི་ནས་ཡོང་གི་ཡོད་ས་རེད། ད་དེ་ནས་ག་རེ་ཡོད་རེད་ཟེར་ལབ་ན། ད་སྔགས་དང་འབྲེལ་ཡོང་དུས་ཨ་ནི་གཞི་ནས་དཔེ་ཁོ་རང་གཅིག་གིས་ཇི་ལྟར་ག་ས་དེ་རྒྱལ་སྲས་ལག་ལེན་སོ་བདུན་མར་གསུངས་པ་ནང་བཞིན། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར་ནས་སྣང་བ་ཐམས་ཅད་སེམས་ལ་ཡལ་འདུག་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་དུས་སེམས་ཁོ་རང་ཨ་ནི་རང་དབང་མེད་པ་དེ་འདྲའི་ཅིག་གི་བསམ་བློ་བཏང་ཡོང་དུས། སེམས་གཅིག་པོ་ཡོད་བསྡད་མཁན་གཞན་བདེན་པར་གྲུབ་པའི་སྣང་བ་དེ་ཚོ་ག་ས་བདེན་པར་གྲུབ་པའི་སྣང་བ་ཟེར་དགོས་རེད། ད་བདེན་གྲུབ་ཀྱི་འཛིན་སྟངས་ཀྱི་དེ་ཚོ་བཀག་འདྲ་དེ་འདྲ་ཅིག་དེའི་ནུས་པ་ཆེ་རུ་བཏང་ཡོང་དུས་སྔགས་ལ་སླེབས་ཡོང་དུས་ཨ་ནི་ཤེས་པ་རགས་པ་དེ་ཡང་ཕྲ་རུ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 ་བཏང་ཡ། ཨ་ནི་ཐ་མ་ཐ་མ་དེ་ལ་གང་ལྟར། ད་གོ་བདེ་པོ་རེ་ཅིག་བཤད་ཡིན་ན། དཔེར་ན་བླ་མ་མཆོད་པའི་དབུ་དེ་ནང་ལ་ཡོད་པ་ནང་བཞིན་བྱས། བདེ་ཆེན་ངང་ལས་རང་ཉིད་བླ་མ་ལས། གང་དེ་གསལ་བའི་སྐུ་ལས་འོད་ཟེར་འཕྲོས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། ཞེས་གསུངས་པ་ནང་བཞིན་བྱས་ནས་སྔས་ལ་ཡ་གང་ལྟར། ཨ་ནི་གཅིག་གིས་རང་སྟོང་པ་ཉིད་བསྒོམས་ནས་འཇིགས་བྱེད་ལ་བསྐྱེད། འཇིགས་བྱེད་ཀྱི་ཐུགས་ཀ་ནས་ཆ་ཚང་བ་ཤེས་བྱ་ཚང་མ་ལ་ཡང་འོད་ཀྱིས་འཕྲོས། ཨ་ནི་ཕྱི་ཤེས་བྱ་ཡོངས་སུ་རྫོགས་པ་ཐམས་ཅད་ཨ་ནི་དག་ཞིང་ལ་ཡང་གྱུར། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཇིགས་བྱེད་ལ་ཡང་གྱུར། ཡང་ཕྱི་དག་ཞིང་འདི་གའི་ཚང་མ་འཇིགས་བྱེད་འགྲོ་བ་སེམས་ཅན་ལ་ཐིམ། སེམས་ཅན་འདི་གའི་ཚང་མ་རང་ལ་ཡར་ཐིམ། རང་དེ་ཡང་མར་བལྟས་ནས་སྙིང་གའི་ཧཱུྃ་ལ་ཐིམ། ཧཱུྃ་གི་ཞབས་ཀྱུ་ཧ་ལ་ཐིམ། ཧ་ཧ་ཡི་མགོ་བོ་ལ། མགོ་བོ་ཟླ་ཚེས་ལ་ཐིམ། ཟླ་ཚེས་ཐིག་ལེ་ལ་ཡར་ཐིམ། དེ་འདྲའི་གཅིག་གི་ཁ་ཐུག་དེ་ལ་ཨ་ནི། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ་ཟེར་ཡ་གི་དེ་འདྲའི་གི་ཉམས་ལེན་འདྲ་པོ་ཅིག་བྱས་ནས། གང་འཚམ་གཞུག་གུ་དེ་ལ་ཨ་ནི་ནཱ་ད་ཡང་མི་དམིགས་པར་གྱུར་ཟེར་བའི་སླེབས་ཡོང་དུས་ཨ་ནི། སྣང་བ་ག་ས། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་པའི་ཉམས་ལེན་འདི་འདྲའི་ཅིག་ད་མན་ངག་ཐོབ་ནས་བྱེད་ཐུབ་ཡ་ཅིག་སླེབས་ཡོང་དུས་ཨ་ནི་དམིགས་པ་མེད་པར་རབ་ཏུ་ཞི་ཟེར་ནས་ཕལ་ཆེར་ད་སྟོང་སང་ཁོ་རང་ལ། རིག་སྟོང་དབྱེར་མེད་ཀྱི་སྟོང་སང་ཁོ་རང་ལ་གནས་བསྡད་ཅིག་མ་གཏོགས་ཀུན་རྫོབ་པའི་དམིགས་པ་ད་རྩ་བ་ཉིད་ནས་སླེབས་ཀྱི་ཡོད་ས་མ་རེད། འོ་ད་འདི་དགའ་རོགས་ཡང་གོམས་ནས་སླེབས་ཡིན་ས་རེད་བསམ་པ་འདུག་ད་ད་ལྟ་ང་རང་ཚོ་ལ་ག་རེ་སླེབས་ཐུབ་ཀྱི་འདུག་ལབ་ན། རྟེན་འབྱུང་ཡིན་བསྡད་མཁན་གཅིག་བློ་ལ་ཅིག་ཤར་བསྡད་པ་གཅིག་ལ་ཡིན་ན་ཡང་སེམས་ཀྱི་གཏིང་དེ་ལ་རང་དབང་གི་ད་ཡོད་མ་རེད་བསམ་པའི་ངེས་པ་འདྲེན་བསྡད་ཡ་གཅིག་དེ་འདྲ་གཅིག་ལས་དང་པོ་བ་ལ་སྟོང་ཉིད་བསམ་སྟངས་དེ་འདྲ་ཡོང་གི་མེད་འགྲོ་བསམ་པ་འདུག་བ། འོ་ད་དེ་དེ་རེད། འོ་ད་དེ་འདྲའི་གཅིག་གིས་དེ་ག་སླེབས་པ་ཡིན་ནའི་ཞེ་དྲག་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ཐུག་པས་ཤུགས་སྐྱོན་དགོས་རེད་ད། ད་དེ་རེད། ལྟག་ཆོད་དེ་གདགས་གཞིའི་སྟེང་ནས་བཙལ་ནས་མ་རྙེད་པ་ཡིན་དུས་ལྟག་ཆོད་དེ་ཁྱད་གཞིའམ་ཆོས་ཅན་ཁོ་རང་གི་ངོས་ནས་མེད་པ་དེ་གསལ་པོ་ཆགས་པ་ཡིན། ཚུལ་དེ་ལེགས་པར་ཤེས་དགོས། འོ་ཡ། དེ་ནས་གལ་ཆེན་གཞན་ཞིག་ལ། ཆོས་དེ་དང་དེ་གོང་གསལ་ལྟར་བཏགས་དོན་ལེགས་པར་བཙལ་ན་འདི་ཡིན་ཞེས་རྙེད་རྒྱུ་མེད་པ་དང་མཛུབ་མོ་འཛུགས་ས་མེད་པ་ཆགས་ཀྱི་ཡོད་པས་ཆོས་དེ་རང་གི་ངོས་ནས་མེད་པའི་རྟགས་བསྟན་པ་ཏན་ཏན་ཡིན། ཡིན་ན་ཡང་བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་རྒྱུ་མཚན་དེ་ཡིས་ཆོས་དེ་རྩ་བ་ནས་མེད་པར་མཚོན་གྱི་མེད། ད་འདི་གནད་འགག་ཞེ་པོ་རེད་ད། དེ་རྟགས་ཅིག་བརྒྱབ་ད། དེ། ཆོས་ག་འདྲ་ཅིག་ཡིན་ན་ཡང་བཏགས་དོན་བཙལ་ཡོང་དུས་ཙམ་པ་རྙེད་ཀྱི་མི་འདུག་ཟེར་གྱི་སྒང་ལ་སླེབས་ཀྱི་འདུག་བ། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་འདི་གིས་ཆོས་དེ་མེད་པའི་རྟགས་བསྟན་ཡོད་མ་རེད། ཆོས་དེ་རང་ངོས་ནས་མེད་པའི་རྟགས་བསྟན་རེད། འདི་ཁྱད་པར་ཞེ་པོ་འདུག་བ། ཆོས་དེ་བཏགས་དོན་བཙལ་ནས་མ་རྙེད་པ་འདི་གིས་ཆོས་དེ་རང་ངོས་ནས་མེད་པའི་རྟགས་བསྟན་རེད་མ་གཏོགས་ཆོས་དེ་མེད་པའི་རྟགས་བསྟན་ཡོད་མ་རེད་ལབ་ད། འོ་ད་དེ་དབྱེ་བ་ཞེ་པོ་ཆེ་བ་ད་རེད་སོང་བ། བཏགས་དོན་བཙལ་ནས་རྙེད་རྒྱུ་མེད་རྒྱུ་མཚན་དེ་ཆོས་དེ་རྩ་བ་ནས་མེད་པར་མཚོན་གྱི་མེད། འོ་ན་ཆོས་དེ་མེད་པ་མ་ཡིན་པར་ཆོས་དེ་ཡོད་ན་ཡོད་ཚུལ་ཇི་ལྟར་ཡོད་དམ་ཞེ་ན། ད་འདི་གནད་འགག་རེད། པེན་སིལ་གྱི་རྟགས་ཅིག་བརྒྱབ། འོ་ན་ཆོས་དེ་མེད་པ་མ་རེད། ཆོས་དེ་ཡོད་རེད་ལབ་དགོས་རེད་བ། ཡོད་ན་ཡོད་ཚུལ་དེ་ཇི་ལྟར་ཡོད་རེད་ལབ་རེད་བ། ད་དེ་ཟེར་ཡ། བཏགས་དོན་བཙལ་ནས་རྙེད་པའི་ཚུལ་གྱིས་ཡོད་པ་མ་ཡིན་པར་ཆོས་དེ་བཏགས་དོན་མ་བཙལ་བར། ད་འདི་ནས་མིང་གི་གདགས་གཞི་ཞིག་ལ་བརྟེན་ནས་འདི་ཞེས་བཏགས་པ་དེ་ཡི་ཚིམ་ཙམ་མམ་གསུངས་ཡ་དེ་རེད་ད། མིང་གི་གདགས་གཞི་ལ་བརྟེན་ནས་བཏགས་པ་དེ་གི་ཚིམ་ཅིག་བཞག་རྒྱུ་རེད་ལབ་པ་ད། ད་ག་རང་བཞག་དེ་ལས་བརྒལ་ནས་མ་བྱེད། རེད་སོང་ང་། ཚིམ་ཙམ་མམ། རྟོག་པའི་གདགས་གཞི་ཞིག་ལ་བརྟེན་ནས་བཏགས་པ་དེ་ཡི་ཚིམ་ཙམ་དུ་བཞག་རྒྱུ་ཡིན། དེ་ལས་བརྒལ་ནས་བཙལ་ན་རྙེད་རྒྱུ་མེད། དེ་བར་དུ་པེན་སིལ་རྟགས་བརྒྱབ། འོ་ད་འདི། སྔོན་མ་རྒན་དམ་པས་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པས་འདི་ཞེ་པོ་གསུང་གི་ཡོད། དཔྱད་པ་བྱེད་སྟངས་འདི་དཔེ་མཐའ་གཉིས་སུ་མ་ལྷུང་པ་ཡག་པོ་ཅིག་དགོས་རེད། ཧ་ཅང་ཐལ་དྲགས་ན་ཆད་མཐའ་སླེབས་ཀྱི་ཉེན་ཁ་ཡོད་རེད། ཡང་དཔྱད་པ་དེ་མ་བྱས་ནས་བཞག་ཡིན་ན་རྟག་མཐའ་ཁོ་རང་སྒང་ལ་བསྡད་བསྡད་ཀྱི་རེད། བྱས་ཙང་རྟག་མཐའ་བཀག་ཐུབ་ཡས་ཅིག་ཆད་མཐའ་ཡང་བཀག་ཐུབ་ཡས་ཅིག་སྒང་ལ་འགྲོ་དགོས་པ་ཡིན་ཙང་དཔྱད་པ་བྱེད་སྟངས་འདི་ཏག་ཏག་ཅིག་འགྲོ་དགོས་རེད་གསུང་གི་ཡོད། ད་འདི་ཚོ་དངོས་གནས་ཞེ་པོ་རེད་ཤག་དེ་ལས་བརྒལ་ན་བཙལ་ན་རྙེད་རྒྱུ་མེད། བྱས། གཉིས་པ། ག་ས་གཞན་ཡང་ཆོས་རྣམས་བཏགས་དོན་བཙལ་ན་མེད་ཀྱང་སྤྱིར་ཡོད་པ་དེ་མྱོང་བས་ར་འཕྲོད་པ་ཡིན། འདི་སྐྱབས་མགོན་རིན་པོ་ཆེའི་གསུང་རེད། ཡང་ཡང་འདི་གསུང་ད། ཆོས་རྣམས་བཙལ་ག་འགྲོ་ན་རྙེད་ཡ་ཡོད་མ་རེད། ཡང་རྙེད་ཡ་མེད་ཙང་མི་འདུག་ཟེར་ན་ནི་ཡོད་རེད། ཡོད་པ་དེ་ག་འདྲས་ཧ་གོ་རེད་ལབ་ན་རྒྱུ་མཚན་འགྲེལ་བཤད་རྒྱག་དགོས་མ་རེད། ཉམས་མྱོང་གིས་ཧ་གོ་གི་འདུག་བ་ལབ་པ་རེད། རེད་བ། དེ་མྱོང་བས་ར་འཕྲོད་པ་ཡིན། ད་ག་འདྲས་ཧ་གོ་རེད། དཔེར་ན་འདི། དཔེར་ན། ཆུ་ཚ་བོ་དང་རང་གི་མཛུབ་མོ་གཉིས་ཀ་བཏགས་དོན་བཙལ་ན་རང་དབང་གིས་མེད་ཀྱང་ཆུ་ཚ་བོ་དེ་ལ་རང་གི་མཛུབ་མོ། བ་སྔོན་འཇུག་རང་གི་མཛུབ་མོ་བཙུགས་ན་མཛུབ་མོ་ཚ་བ་དེ་ཉམས་མྱོང་གིས་ཤེས་པ་ཞིག་ཡིན། ད་དཔེ་ཡག་པོ་འདུག་བ། ཆུ་ཡང་བཙལ་ག་ཕྱིན་ན་རྙེད་རྒྱུ་མེད། ཆུ་ནང་ལ་བཙུགས་ཡས་ཀྱི་མཛུ་གུ་དེ་ཡང་བཙལ་ན་རྙེད་རྒྱུ་མེད། བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་མཛུ་གུ་དེ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་ཆུ་ཚ་པོ་ནང་ལ་བཅུག་བཞག་ཡོང་དུས་ཚ་གི་འདུག་བ། བྱས་ཙང་ཚ་གི་ཡོད་པ་འདི་ག་རེ་ཡོད་པའི་རྟགས་སྟོན་རེད་ལབ་ད། བྱས་ཙང་མེད་པ་མ་རེད་ཡོད་རེད། འོ་ད་དེ། ཉམས་མྱོང་གིས་ཤེས་པ་ཞིག་ཡིན། དེ་འདྲ་ཡིན་དུས་ཆོས་རྣམས་མིང་དང་རྟོག་པས་བཏགས་ཙམ་དུ་ཡོད་པ་དང་དེ་ཡོད་པ་དེ་ཡིས་ཆོས་དེ་དག་ཡོད་གོ་ཆོད་པ་ཡིན། པེན་སིལ་གྱི་རྟགས་བརྒྱབ། གནད་འགག་གཅིག་དེ་རེད། ཆོས་ཀུན། ད་འདིར་ཡང་གནད་འགག་གཅིག་འདི་རེད། ཆོས་གང་དང་གང་ཡིན་ན་ཡང་ གཞན་དབང་གིས་ཡོད་པ་ཡིན་ཙང་རང་དབང་གིས་མེད་པ་གསལ་པོ་རེད་ལ་རེད། ཆོས་ཀུན་གཞན་དབང་གིས་ཡོད་པས་རང་དབང་གིས་མེད་པ་དང་། ཡང་ཆོས་ཀུན་རང་གི་ངོས་ནས་མེད་པས་གཞན་མིང་དང་རྟོག་པའི་དབང་གིས་ཡོད་པ་དང་། ཡང་ཆོས་ཀུན་ཡུལ་གྱི་ངོས་ནས་མེད་པས་ཡུལ་ཅན་བློ་ཡི་དབང་གིས་ཡོད་པ་ཡིན། དེ་བས་ན་འདིར་ལས་དང་པོ་བས་མེད་པ་གཉིས་དང་ཡོད་པ་གཉིས་ཀྱི་ཁྱད་པར་འབྱེད་ཤེས་དགོས། དེ་རྟགས་གཅིག་བརྒྱབ། གནད་འགག་ཆེན་པོ་དེ་རེད། མེད་པ་གཉིས་དང་ཡོད་པ་གཉིས་ཀྱི་ཁྱད་པར། མེད་པ་གཉིས་ག་རེ་རེད། ཡོད་པ་གཉིས་ག་རེ་རེད་ཟེར། ད་འདི་འོག་འདི་གསལ་པོ་ཡོད་རེད། ཁྱད་པར་འབྱེད་ཤེས་དགོས། མེད་པ་གཉིས་ནི་རང་དབང་གིས་མེད་པ་དང་མེད་པ་དེ་རེད་ད། བྱས་ཙང་རང་དབང་གིས་མེད་ཟེར་དང་། སྤྱིར་མེད་ཟེར་གྱི་གཉིས་དེ་མེད་མེད་ལབ་པ་གཅིག་པ་རེད་དེ་ཁྱད་པར་ཡོད་རེད། རེད་སོང་ཨ། རང་དབང་གིས་མེད་པ་དང་སྤྱིར་མེད་ཟེར་མེད་པ་གཉིས་བྱས། ད་ཡོད་པ་གཉིས་ག་རེ་རེད། ཡོད་པ་གཉིས་ནི་རང་དབང་གིས་ཡོད་པ་དང་ཡོད་པ་གཉིས་ལ་ཁྱད་པར་ཤིན་ཏུ་ཆེ། རང་དབང་གིས་ཡོད་ལབ་པ་དང་ཡོད་ལབ་པ་ལ་ཁྱད་པར་ཆེན་པོ་ཡོད་རེད་ལབ་རེད། ད་དེ་ལ་འདི་ལས་དང་པོ་བ་སྟོང་པ་ཉིད་བསམ་བློ་དང་པོ་བཏང་མཁན་ལ་དཔེ་གནད་འགག་ཆགས་ཡོད། ཕ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ལྷག་མཐོང་གི་ཁ་ཐུག་དེ་ལ། ཡོད་པ་གཉིས་དང་མེད་པ་གཉིས་ཀྱི་ཁྱད་པར་འབྱེད་པ་ཤིན་ཏུ་གནད་ཆེའོ་གསུངས་འདུག་བ། ཨོ་ད་དེ་རེད། བྱས་ཙང་འདི་ངེས་པར་དུ་བསམ་བཏང་ཐུབ་དགོས་རེད། དེ་མེད་ན་ཆད་ལྟ་འགྲོ་ཡའི་ཉེན་ཁ། རྟག་ལྟ་འགྲོ་ཡའི་ཉེན་ཁ། ད་དོན་དག་མདོར་བསྡུས་ན། མེད་པ་གཉིས་ཀྱི་ཁྱད་པར་འབྱེད་མ་ཤེས་ན་ཆད་ལྟ་འགྲོ་གི་རེད། ཡོད་པ་གཉིས་ཀྱི་ཁྱད་པར་འབྱེད་མ་ཤེས་ན་རྟག་ལྟ་འགྲོ་གི་རེད་དོ། རྡོག་རྡོག་འདི་རེད་ད། ཧ་གོ་སོང་ཨ། འོ་ད་དེ་ཡིན་པ་ཡིན་དུས། ད་འདི་རེད། ད་འདི་འགྲིག་ཤག་ཡོད་པ་གཉིས་ནི་རང་དབང་གིས་ཡོད་པ་དང་ཡོད་པ་གཉིས་ལ་ཁྱད་པར་ཤིན་ཏུ་ཆེ་བས་དེ་གཉིས་ཀྱི་ཁྱད་པར་འབྱེད་ཤེས་དགོས། སྤེན་ཚིག་གི་རྟགས་བརྒྱབ། ད་མདོར་བསྡུས་ནས་བཤད་ན། ད་མ་གཞི་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་དེ་འོག་ལ་ཡོང་གི་རེད། ད་ལྟ་ངས་ག་རེ་ཟེར་ན་ཐབས་མཁས་པ་བྱས་ནས་མགོ་ནས་མར་རྟེན་འབྱུང་བཤད་པ་དང་མཉམ་དུ། བརྟེན་ནས་འབྱུང་བའི་རྟེན་འབྱུང་གི་སྐོར་དེ་ཏོག་ཙམ་རྒྱས་པོ་བཤད་བཞག་ན་མ་འོངས་པ་འོག་ལ་སྟོང་ཉིད་བཤད་ཡོང་དུས་ཞེ་པོ་ཕན་གྱི་རེད། བྱས་ནས་ད་མར་ཁྲིད་སྟངས་དེ་འདུག་སེ་ཁྲིད་འགྲོ་རོགས་བ། བྱས་ཙང་ད་འདི་རེད། མདོ་དོན། ཤེས་རབ་སྙིང་པོ་ཟེར་གི་གུ་མ་རེད་འགྲེང་བུ། ཤེས་རབ་སྙིང་པོ་ལས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་སོགས་དང་། ཁྲི་8000་པ་ལས། དེ་ལ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གང་ཞེ་ན། ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བའི་ཕྱིར། རྒྱུ་མཚན་འདི་བཀོད་འདུག་བ། འདུས་པ་ལས་བྱུང་བའི་ཆོས་ཀྱི་ངོ་བོ་ཉིད་མེད་པ་སྟེ། འདུས་པ་ཡོད་རེད་དེ་འདུས་པ་ལས་བྱུང་བའི་ངོ་བོ་ཉིད་ཀྱིས་གྲུབ་པ་རང་ངོས་ནས་ཡོད་པ་དེ་ཡོད་མ་རེད། ཐེར་ཟུག་ཏུ་གནས་པ་མེད། རང་ངོས་ནས་གྲུབ་པའི་ཚུལ་གྱིས་དུས་རྟག་ཏུ་གནས་པ་ཡོད་མ་རེད། འཇིག་པ་མེད་པའི་ཕྱིར་རོ། རང་ངོས་ནས་གྲུབ་པའི་ཚུལ་གྱིས་འཇིག་པ་ཡང་མེད། ཞེས་ཆོས་རྣམས་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་དབང་གིས་མེད་པའམ་དོན་དམ་པར་མེད་པར་བསྟན་པ་ལྟར་རང་དབང་གིས་མེད་པའི་སྟོང་པ་ཡིན་ཚུལ་དང་། ཡང་ཁྲི་8000་པ་ལས་འདི་ལྟ་སྟེ། སེམས་ཅན་ཞེས་བྱ་བ་དེ་ནི། སེམས་ཅན་ཟེར་ཡ་དེ་རང་གི་ངོས་ནས་དང་པོ་ནས་ཡོད་ཡོད་པ་མ་རེད། གློ་བུར་དུ་མིང་དང་རྟོག་པས་བཏགས་ཙམ་གྱི་སྒོ་ནས་ཡོད་རེད། གློ་བུར་དུ་མིང་དུ་བཏགས་པའོ། དེ་ནི་དངོས་པོ་མེད་པར་མིང་དུ་བཏགས་པའོ། དེ་དངོས་པོ་ཟེར་ཡ་དེ་རང་ངོས་ནས་གྲུབ་པའི་དངོས་པོ། དེ་ནི་དམིགས་པ་མེད་པ་ཟེར་དུས་རང་ངོས་ནས་གྲུབ་པའི་དམིགས་པ་མེད་པར་མིང་དུ་བཏགས་པའོ། ཞེས་སོགས་དང་། བསྟན་འགྱུར་དབུ་མ་འཇུག་པ་ལས། ད་བཀའ་འགྱུར་གྱི་ལུང་དྲངས་ཚར། ད་བསྟན་འགྱུར་གྱི་ལུང་དྲངས་རོགས། དབུ་མ་འཇུག་པ་ལས། དེ་ནི་དེ་ཉིད་དུའང་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། དཔྱད་པ་བྱེད་སྟངས་འདི་ལ་དཔྱད་པ་རྣམ་ལྔ། དཔྱད་པ་རྣམ་བདུན་ཟེར་ཡོད་རེད། ད་འདི་ཚོ་ཞིབ་ཕྲ་དེ་ཞུ་དགོས། ད་ཡོང་རྒྱུ་བྱས། ད་རྣམ་པ་བདུན་གྱི་ཐོག་ནས་དཔྱད་པ་བྱས་ན་ཟེར་ད། རེད་བ། བརྟེན་པ། རྟེན་རང་བཞིན་གྱིས་མེད་པ། བརྟེན་པ་རང་བཞིན་གྱིས་མེད་པ། ཨ་ནི་དབྱིབས་དང་ཁ་དོག་ལ་སོགས་པ། ཚོགས་པ་ལ་སོགས་པ་ད་མང་པོ་ཅིག་ཡོད་རེད། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར། ཆོས་ག་འདྲ་ཅིག་ཡིན་ན་ཡང་བརྟག་དཔྱད་བྱས་ན་དཔྱད་ཡོད་མ་རེད། ག་ས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་དཔྱད་ན་དཔྱད་ཡོད་མ་རེད། ཡིན་ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་རྣམ་པ་མ་དཔྱད་པ། འཇིག་རྟེན་གྲགས་པའི་སྒོ་ནས་ཡོད་རེད། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་དབྱངས་ལ་བརྟེན་ནས་འདོགས་པ་ཡིན། ཅེས་གསུངས་པ་ལྟར། ཆོས་རྣམས་ཀུན་རྫོབ་ཏུ་ཡོད་པའམ། མིང་དང་རྟོག་པས་བཏགས་པ་ཙམ་མམ། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་ཚུལ་ཤེས་དགོས། སྤེན་ཚིག་གི་རྟགས་གཅིག་བརྒྱབ། དེ་ལྟར་ཆོས་རྣམས་རང་དབང་གིས་མེད་ཀྱང་རྩ་བ་ནས་མེད་པ་མ་ཡིན་པར་རྒྱུ་འབྲས་འཇོག་ཤེས་ན། རྟག་མཐའ་དོན་དམ་པར་རམ། རང་དབང་གིས་ཡོད་པ་དེ་བཀག་ནས་རང་དབང་གིས་མེད་པ་འཇོག་ཤེས་པ་དང་བྱས་ནས་རྟག་མཐའ་བཀག་ཡ་དེ་ཡིན་བྱས། ཡང་ཆད་མཐའ་ཐ་སྙད་ཀུན་རྫོབ་ཏུ་མེད་པ་བཀག་ནས་ཀུན་རྫོབ་ཏུ་ཡོད་པ་འཇོག་ཤེས་པར་འགྱུར་ལ་ཟེར་དུས་ཆད་མཐའ་བཀག། བྱས་ཙང་སྟོང་ཉིད་ཟེར་དེ་ག་འདྲ་ཅིག་དགོས་རེད་ལབ་ན། མེད་རེད་ཟེར་ཅིག་གོ་རྒྱུ་ཡོད་མ་རེད། སྟོང་པ་ཉིད་བསམ་བློ་བཏང་ཡོང་དུས་དབུ་མ་ལ་སླེབས་ཐུབ་པ་ཅིག་དགོས་རེད། དབུ་མ་ལ་ཡོང་དུས་ཙམ་པ་རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དཀྱིལ་དེ་ཏག་ཏག་སླེབས་ཐུབ་པ་ཅིག་དགོས་རེད། ཤེས་པར་འགྱུར་ལ། དེ་ཤེས་ན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ལམ་དབུ་མའི་ལྟ་བ་འཁྲུལ་མེད་དུ་ཤེས་ཏེ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཕྲ་མོ་དེ་འཇོག་ཤེས་པ་ཡིན། འོ་ད་དེ་རེད། ད་དེ་ལྟར་ནང་པ་སངས་རྒྱས་པས་ཤེས་བྱའི་ཆོས་རྣམས་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་རྟེན་འབྱུང་གསུམ་རྒྱུ་མཚན་ལ་བཀོད་ནས་ཐ་སྙད་དུ་མེད་པའི་ཆད་ལྟས་སྟོང་པ་མ་ཡིན་པར་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་དམ། རྟེན་འབྱུང་སྟོང་པ་ཉིད་ཀྱི་རང་བཞིན་ཡིན་པར་གསུང་གི་ཡོད། པེན་སིལ་རྟགས་བརྒྱབ། ད་གཞན་ཡང་། རྟེན་འབྱུང་གི་ཚུལ་དེ་ལེགས་པར་ཤེས་ན་གཞི་བདེན་པ་གཉིས་ལས་ཀུན་རྫོབ་བདེན་པའང་སྣང་ཙམ་གྱི་ཤེས་བྱ་ལེགས་པར་ཤེས་པ་དང་། དཔེ་ཡག་པོ་འདུག་བ། སྟོང་པ་ཉིད་ཀྱི་ཚུལ་དེ་ལེགས་པར་ཤེས་ན་དོན་དམ་བདེན་པའམ་གནས་ལུགས་ཀྱི་ཤེས་བྱ་གཉིས་ལེགས་པར་ཤེས་ལ། དེ་ཤེས་ན་རྗེ་བཙུན་བྱམས་པའི་མངོན་རྟོགས་རྒྱན་ལས་སྒྲུབ་དང་བདེན་པ་རྣམས་དང་ནི་ཞེས་དང་། བླ་མ་སྤྱན་རས་གཟིགས་ཀྱི་གསུང་པཎ་ཆེན་17གྱི་བསྟོད་པ་དུས་གསུམ་གསལ་བྱེད་ལས། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས་ཞེས་སོགས་ལྟར་གཞི་བདེན་པ་གཉིས་ཀྱི་གནས་ཚུལ་ཤེས་པ་ཡིན་ནོ། ད་པེན་སིལ་གྱི་རྟགས་བརྒྱབ། ད་བྱས་ཙང་ཀ་རྡོག་རྡོག་འདི་ག་རེ་རེད་འདུག་ལབ་ན། ད་ངས་འདི་རྡོག་རྡོག་ལབ་ཀྱི་ཡིན་ད། ཚིག་མང་པོ་དགོས་མ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རེད་ད། ཟེར་ན། རྟེན་འབྱུང་གི་ཟེར། རྟེན་འབྱུང་ཞེས་པ་དེ་གི་ཀུན་རྫོབ་བདེན་པ། སྣང་ཙམ་གྱི་ཤེས་བྱ་ཀུན་རྫོབ་བདེན་པ་དེ་ཨ་ནི་ཤེས་ཐུབ་ཡ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡོང་དུས། ཆོས་རྣམས་ཀྱི་རང་བཞིན་དེ་ད་ག་མ་གཏོགས་རང་དབང་གིས་ཡོད་མ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་རང་དབང་གིས་མེད་ཞེས་པ་གི་ཚིག་དེ་གི་དོན་དམ་བདེན་པ། སྟོང་པ་ཉིད་དོན་དམ་བདེན་པ། འོ་འདི་ཤེས་ཐུབ་ཡ། དེ་འདྲ་ཡིན་པ་ཡིན་དུས། རྟེན་འབྱུང་རྟེན་འབྲེལ་གྱི་སྐོར། རྟེན་འབྱུང་གི་སྐོར་འདི་ལ་ག་ཚོད་བསམ་བློ་མང་པོ་བཏང་ཐུབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་ཀྱི་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཡག་པོ་ཤེས་ན་དབུ་མ་ཤེས་ཀྱི་རེད། དབུ་མ་དང་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཤེས་ཚར་བའི་གཞུག་གུ་ལ། འོ། གཅིག་པ་རེད། རྟེན་འབྱུང་ཤེས་པ་དང་ཆད་ལྟ་བཀག་པ་གཉིས་གཅིག་པ་བཞག་རྟེན་འབྱུང་ཤེས་པ་དང་ཆད་ལྟ་བཀག་པ་ལ་བརྟེན་ནས་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ཤེས། རྟེན་འབྱུང་དེ་ཁོ་ན་ཉིད་ཤེས་པ་དང་རྟག་མཐའ་བཀག་པ་གཉིས་མཉམ་དུ་བཞག་དེ་ཁོ་ན་ཉིད་ཤེས་པ་དང་རྟག་མཐའ་བཀག་པ་གཉིས་ལ་བརྟེན་ནས་ཨ་ནི་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་དེ་ཤེས་ཐུབ། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ། དབུ་མ་ཤེས་པ། བདེན་པ་གཉིས་ཤེས་པ་གཅིག་པ་རེད། ཧ་གོ་སོང་ང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་ཟེར་ཡ་དང་། དབུ་མ་ཤེས་ཟེར་ཡ་དང་། བདེན་གཉིས་ཤེས་ཟེར་ཡ་དེ་བབས་ས་གཅིག་རེད། རེད་སོང་ང་། འོ་ད་དེ་འདྲ་ཅིག་ཤེས་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཤེས་བྱའི་དེ་ཉིད་ཤེས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་གི་ད་གཅིག་གི་གཞི་རྟེན་རྩ་བ་འདྲ་པོ་གཅིག་དེ་ཤེས་པ་རེད། གཞི་ཡི་གནས་ཚུལ་བདེན་གཉིས་ཟེར་མཁན་དེ་ད་ཤེས་པ་རེད། ད་བདེན་གཉིས་དེ་ཤེས་ཚར་ན་དེ་ལ་བརྟེན་ནས་ཨ་ནི། རྟེན་འབྲེལ་ཡན་ལག་12དང་བདེན་བཞི་གཉིས་ཟུང་དུ་འབྲེལ་ནས་བདེན་བཞིའི་འགྲོ་སྟངས་དེ་ཡག་པོ་ཤེས་ན། ཨ་ནི་དངོས་གནས་དྲང་གནས་དཀོན་མཆོག་གསུམ་ཟེར་ཡ་དེ་ལ་ངེས་པ་དྲང་དཔེ་ཕན་གྱི་རེད་བ། འོ་དེ་རེད། ཡ་ཡ། ད་ད་རིང་། ཨ་ལས། ད་ལྟ་དུས་ཚོད་ཏོག་ཙམ་འདུག་བ། ཞེས་སོགས་ལྟར་གཞི་བདེན་པ་གཉིས་ཀྱི་གནས་ཚུལ་ཤེས་པ་ཡིན་ནོ། དེ་བར་དུ་པེན་སིལ་རྟགས་བརྒྱབ་པས། འོ་ཡ། ད་དེ་ནས་མར་གཅིག་འགྲོ་ན། གསུམ་པ་རྟེན་འབྲེལ་གྱི་གྲངས་ངེས་ནི། གསུམ་པ་རྟེན་འབྲེལ་གྱི་གྲངས་ངེས་ནི། རྟེན་འབྲེལ་12དེ་ལ་གོང་དུ་མདོ་ལས་བསྟན་པ་ལྟར། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་ཡོད་ལ། དེ་གཉིས་སོ་སོར་ཡང་ལུགས་འབྱུང་ལྡོག་གི་རྟེན་འབྲེལ་གཉིས་རེ་ཡོད་པ་ཡིན། དེ་ཁ་སང་ཡ་གི་མདོར་བསྡུས་བཤད་ཚར་རེད། ད་འདི་མར་ཀློག་བཞག་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཞེས་པ་ནི། ཉོན་མོངས་ཀྱི་དབང་གིས་འཁོར་བར་འཁོར་ཚུལ་གྱི་རྟེན་འབྲེལ་དེ་ཡིན། དཔེར་ན་གོང་དུ་བཤད་པའི་རྟེན་འབྲེལ་12ལས། ཐོག་མ་མ་རིག་པའི་དབང་གིས་སམ་མ་རིག་པའི་རྐྱེན་གྱིས་གཉིས་པ་འདུ་བྱེད་ཀྱི་ལས་བྱུང་བ་ནས། 11པ་སྐྱེ་བའི་རྐྱེན་གྱིས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་འབྱུང་བ་ལྟ་བུ་ཡིན། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་རྣམ་བྱང་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ། རྣམ་བྱང་ཟེར་གྱི་འདུག་བ། རྣམ་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྣམ་པ་བྱང་ཟེར་དུས་མེད་པ་བཟོས་པ། རྣམ་བྱང་ཕྱོགས་ཟེར་དུས་ཉོན་མོངས་ཀྱི་རྣམ་པ་བྱང་བ་མེད་པ་བཟོ་ཡ་གི་ཕྱོགས་ལབ་དུས། ཐར་པ་ཐོབ་སྟངས་དེ་བཤད་ཀྱི་ཡོད་རེད་བ། འཁོར་བ་འཁོར་སྟངས་མ་རེད། འཁོར་བ་མེད་པ་བཟོ་སྟངས་དེ་བཤད་ཀྱི་ཡོད་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་དུས་ཐར་པ་ཐོབ་ཚུལ་གྱི་རྟེན་འབྲེལ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཞེས་པ་ནི། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་རྣམ་པར་བྱང་བ་སྟེ་སྤངས་པའི་སྒོ་ནས་འཁོར་བ་ལས་ལྡོག་པའི་རྟེན་འབྲེལ་དེ་ཡིན། དཔེར་ན་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཐོག་མ་མ་རིག་པ་བཀག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་འགག་པ་ནས་11པ་སྐྱེ་བ་བཀག་པས་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་འགག་པ་ལྟ་བུ་ཡིན། དེ་བར་དུ་པེན་སིལ་གྱི་རྟགས་གཅིག་བརྒྱབ། ད་དེ་ནས་འདི་གཞུག་གུ་དེ་ལ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡིན་ན་ཡང་འདྲ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡིན་ན་ཡང་འདྲ། དེ་གཉིས་ཀ་ལ་ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་གཉིས་རེ་གཉིས་རེ་བརྩི་དགོས་རེད་བ། དེ་ག་འདྲ་རེད་ཟེར་ན། དང་པོ། ལུགས་འབྱུང་གི་རྟེན་འབྲེལ་ཞེས་པ་ནི། ཉོན་མོངས་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་12་གང་ཡིན་ཡང་། སྔ་ཕྱི་གོ་རིམ་ལུགས་སུ་ཇི་ལྟར་གནས་པ་དེ་ལྟར་དུ་བྱུང་བའི་རྟེན་འབྲེལ་དེ་ཡིན། སྔ་ཕྱི་གོ་རིམ་ག་འདྲས་བསྒྲིགས་པ་ནང་བཞིན་སྔ་མ་ལ་བརྟེན་ནས་ཕྱི་མ་བྱུང་། ཕྱི་མ་དེ་ལ་བརྟེན་ནས་ཕྱི་མ་བྱུང་འདུག་བྱས་ནས་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་བྱུང་སྟངས་ཀྱི་སྐད་ཆ་བཤད་སོང་ན་ལུགས་འབྱུང་ཟེར་གྱི་ཡོད་རེད་ལ་རེད། དཔེར་ན། ཐོག་མ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་འབྱུང་བ་ལྟ་བུའོ། དཔེ་ཚིག་རྟགས་ཀྱང་། ལུགས་འབྱུང་གི་དཔེ་མཚོན་ཚར། ད་ལུགས་ལྡོག་ལུགས་ལྡོག་ཟེར་ན་ག་རེ་རེད་ཟེར་ན། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡིན་ན་ཡང་འདྲ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡིན་ན་ཡང་འདྲ། འོག་མ་འོག་མ་དེ་ག་ནས་བྱུང་རེད་ཟེར་ཏེ་གོང་མ་ནས་བྱུང་། དེ་ག་ནས་བྱུང་རེད། འདི་གོང་མ་ནས་བྱུང་ཡག་འདུག་སེ་འགྲོ་གི་ཡིན་ན། ཨ་ནི་ལུགས་ལྡོག་ལ་རེད། དེ་ཡིན་དུས་ལུགས་ལྡོག་གི་རྟེན་འབྲེལ་ཞེས་པ་ནི། ཉོན་མོངས་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་12་གང་ཡིན་ཡང་སྔ་ཕྱི་གོ་རིམ་ལྡོག་ནས་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ནས་བྱུང་ཚུལ་གྱི་རྟེན་འབྲེལ་དེ་ཡིན། དཔེར་ན། 12་པ་རྒ་ཤི་སྐྱེ་འགྲིབ་ཀྱི་རྟེན་འབྲེལ་དེ་གང་ལས་བྱུང་ན་11་པ་སྐྱེ་བའི་རྐྱེན་གྱིས་བྱུང་། ད་11་པ་དེ་ག་ནས་བྱུང་། 10་པ་ནས་བྱུང་། 10་པ་ག་ནས་བྱུང་། དགུ་པ་ནས་བྱུང་ཟེར་ཡར་འགྲོ་དགོས་རེད་བ། དེ་འགྲོ་ན་ལུགས་ལྡོག་ལུགས་ལྡོག་རྟེན་འབྲེལ། རྐྱེན་གྱིས་བྱུང་བ་ཞེས་པ་ལྟ་བུ་ཡིན་ནོ་ཟེར། ཨ་ཡ། ལྟ་བུ་ཡིན་ནོ་ཟེར། ཨ་ཡ། ད་སྲིད་པ་འཁོར་ལོ་བར་དུ་ཅིག་འགྲོ་ག་དེ་ནས་སང་ཉིན་སྲིད་པ་འཁོར་ལོ་སྒང་ནས་ད་ཁྱེད་རང་ཚོ་དེབ་སོ་སོ་ལ་རི་མོ་ཡོད་རེད་པ། རེ་རེ་ནས་འགྲེལ་བཤད་དེ་སང་ཉིན་རྒྱག་རྒྱུ་བྱས། དེ་མ་ད་རིང་ཅིག་ཀློག་ཤག་བཞི་པ་རྟེན་འབྲེལ་12་སོ་སོའི་ངོ་བོ་བཤད་པ་ལ། དང་པོ། ཐོག་མ་མ་རིག་པ་ནས་སློབ་དཔོན་ཐོགས་མེད་ལྟར་ན། ལོག་པར་རྟོག་པ་དང་། ད་འདི་འདྲ་རེད་མི་འདུག་ད་འདི་ད་རིང་ལས་རང་བཞག་ན་ཡག་ས་རེད། ཡ། དེ་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། བཞི་པ་ཟེར་གསུམ་པ་ཡན་ཆད་ཚར་བ་བྱས། ད་བཞི་པ་འདི་སང་ཉིན་ཁྲིད། ཏོག་ཙམ་རི་མོ་སྒང་ནས་ཁྲིད་རྒྱུ་བྱས། ད་རིང་འདི་ཅིག་བཞག་དེ་ནི་ཁྱེད་རང་ཚོ་དྲི་བ་ཡོད་པས།